འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོའི་ནང་དུ་སྦྱིན་པ་ལ་གསུམ། བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་བཤད་པ། བྱང་ཆུབ་སེམས་དཔའ་རབ་བྱུང་གི་སྦྱིན་པ་བཤད་པ་དང་གཅིག་བྱས། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་བཤད་པ་གཉིས། བྱང་ཆུབ་སེམས་དཔའ་ས་དང་པོ་ཡན་ཆད་ཀྱི་སྦྱིན་པ་བཤད་པ་དང་གསུམ་ཡོད་པའི་ནང་ནས། གཉིས་པ། བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་བཤད་པའི་སྐབས་རེད། དེ་ལ་སྦྱིན་པ་གཏོང་སྟངས་དང་། དེ་ནས་སྦྱིན་པ་བཏང་བའི་སྐབས་ཀྱི་ནང་བསམ་བློ་ལ་བློ་སྦྱང་བ་ལ་སོགས་པ་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་རེད། དེ་སྦྱངས་པ་ལ། དེ་ལ་བསམ་པ་ལ་བློ་སྦྱང་བ་དང་སྦྱོར་བ་ལ་བློ་སྦྱང་བ་གཉིས་ཡོད་པའི་ནང་ནས་གཉིས་པ་སྦྱོར་བ་ལ་བློ་སྦྱང་བའི་སྐབས་རེད། དེ་ལ་ཡུལ་ལ་བློ་སྦྱང་བ། དུས་ལ་བློ་སྦྱང་བ། དངོས་པོ་ལ་བློ་སྦྱང་བ་ཟེར་དུས། ཡུལ་ལ་བློ་སྦྱང་བ་ཟེར་དུས། དེ་ནས་སྦྱིན་པ་བཏང་ས་གདམ་ག་མ་བརྒྱབ་ནས་ཚང་མ་ལ་སྤྲད་ཐུབ་པ་ཅིག་བཟོ་ཡས་ཀྱི་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། དུས་ལ་བློ་སྦྱང་བ་ཟེར་དུས། དུས་དམིགས་བསལ་ཅིག་ལ་སྦྱིན་པ་བཏང་དེ་མིན་མ་བཏང་ཟེར་བ་དེ་འདྲ་མ་ཡིན་པ། དུས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྦྱིན་པ་གཏོང་ཡས་ལ་སྦྱོང་བརྡར་བྱེད་དགོས་ཀྱི་རེད། ཡང་དངོས་པོ་ཆུང་བ་དེ་བཏང་གི་ཡིན། ཆེ་བ་དེ་མི་བཏང་ཟེར་བའི་དབྱེ་འབྱེད་མེད་པར་དངོས་པོ་ཐམས་ཅད་སྦྱིན་པ་བཏང་ཐུབ་པ་ལ་སྦྱོང་བརྡར་བྱེད་དགོས་ཀྱི་ཡོད། དེ་འདྲས་བཤད་རྒྱུ་ཡིན་པ་ལ། ཡུལ་ལ་བློ་སྦྱང་བ། དུས་ལ་བློ་སྦྱང་བ། དངོས་པོ་ལ་བློ་སྦྱང་བ་གསུམ་བཤད་པ་རེད། ད་ལྟ་བཤད་ཡས་དེ་གཉིས་པ་དུས་ལ་བློ་སྦྱང་བ། དུས་ལ་བློ་སྦྱང་བ་ཟེར་དུས། ཨ་ནི་ཁ་ཤས་ཅིག་གིས་ད་དུས་ཚོད་རྩ་ཆེ་དེ་འདྲ་ལ་སྦྱིན་པ་བཏང་ཐུབ་ཀྱི་ཡོད་རེད་ལ། དུས་ཚོད་དཀྱུས་མ་དེ་ནས་སངས་རྒྱས་ཀྱི་དུས་ཆེན་འདྲ་བོ་མ་ཡིན་པའི་སྐབས་ལ་སྦྱིན་པ་བཏང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་སྦྱང་དགོས་ཀྱི་ཡོད་རེད། དུས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། དུས་ཚོད་ཡག་སྡུག་ལ་མེད་པར་དུས་ཚོད་ག་འདྲ་ཅིག་ཡིན་ན་ཡང་སྦྱིན་པ་བཏང་ཐུབ་པའི་སྦྱོང་བརྡར་ཅིག་བྱེད་དགོས་ཀྱི་ཡོད། དེ་ལ་བྱེད་རྒྱུ་ཡིན་པ་ལ་དུས་ལ་བསླབ་པ་ཟེར་བ། ད་གཉིས་པ་དུས་ལ་བསླབ་དགོས་ཀྱི་ཡོད། དུས་གཏན་དུ་སྟེར། དུས་གཏན་དུ་སྟེར་མི་ནུས་པར་ཟེར་དུས། དུས་གཏན་དུ་སྟེར་མི་ནུས་པར་ཟེར་ན། དུས་རྟག་ཏུ་སྦྱིན་པ་གཏོང་མི་ཐུབ་མཁན། ཡིན་ན་ཡང་ཁྱད་པར་ཅན་ཏེ། དུས་ཚོད་དམིགས་བསལ། དཔེར་ན་སངས་རྒྱས་ཀྱི་དུས་ཆེན་ལྟ་བུ་ལ། ནུས་པ་ཟེར་ན་སྦྱིན་པ་གཏོང་ཐུབ་མཁན་གྱི་གང་ཟག་དེ་འདྲ་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་དེ་འདྲ་ཡོད་པས་ཟེར་བ་རེད། ད་འདི་ཡོད་མཁན་དེ་སེམས་ཅན་ཚང་མ་མ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་རེད། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པ་ཁ་ཤས་ཅིག་ག་དུས་ཡིན་ན་ཡང་སྦྱིན་པ་གཏོང་། དུས་ག་དུས་ཡིན་ན་ཡང་སྦྱིན་པ་གཏོང་མ་ཐུབ། ཡིན་ན་ཡང་སངས་རྒྱས་ཀྱི་དུས་ཆེན་འདྲ་བོ་དུས་ཚོད་དམིགས་བསལ་ཅིག་སླེབས་དུས་སྦྱིན་པ་གཏོང་ཐུབ་མཁན་དེ་འདྲས་ཡོད་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས། དང་པོ་ལས་དང་པོའི་སྐབས་སུ་གདམ་ག་རྒྱག་པ་རེད། དེ་ནས་ག་ལེ་ག་ལེ་བྱས་ནས་གདམ་ག་རྒྱག་རྒྱུ་མེད་པར་ཚང་མ་ལ་སྤྲད་ཐུབ་པ་ཅིག་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ཅེས་འདི་བཤད་རེད། དེ་དང་པོ་དེ་དང་པོ་གདམ་ག་རྒྱག་དགོས་ཀྱི་ཡོད་རེད། ལས་དང་པོ་པོའི་སྐབས་སུ་གདམ་ག་རྒྱག་དུས་ཚོད་གདམ་ག་བརྒྱབ་ན་འགྲིག་གི་རེད་ཟེར་བ་རེད། ད་འདི་གཅིག་པུ་གི་སྦྱིན་པ་བཏང་ན་འགྲིག་ཐབས་མེད་པ་ཡིན་དུས། དུས་ཚང་མ་ལ་སྦྱིན་པ་གཏོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ལ་ཨ་ནི་སེམས་ཀྱི་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དུས་གཏན་དུ་སྟེར་མི་ནུས་པར་ཏེ། བྱང་ཆུབ་སེམས་དཔའ་ཁྱིམ་པ་ཁ་ཤས་ཅིག་དུས་ཚོད་ག་དུས་ཡིན་ན་ཡང་སྦྱིན་པ་གཏོང་མི་ཐུབ་མཁན། ཡིན་ན་ཡང་ཁྱད་པར་ཅན་ཟེར་ན་དུས་ཚོད་དམིགས་བསལ་སངས་རྒྱས་ཀྱི་དུས་ཆེན་ལྟ་བུ། ཡང་ན་ཚེས་པ་8ལྟ་བུ། ཡང་ན་ཚེས་པ་15ལྟ་བུ། དེ་འདྲ་ཅིག་ལ་དེ་ནས་ནུས་པ་ཟེར་ན་སྦྱིན་པ་གཏོང་ཐུབ་མཁན་གྱི་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་འདྲ་འདུག་ཟེར་བ་རེད། ད་དེ་འདྲ་ཡིན་དུས་དེ་ནས། ད་དུས་ཚོད་ཀྱི་གདམ་ག་རྒྱབ་ཆོག་དང་མི་ཆོག་ཟེར་དུས། དང་པོ་ལས་དང་པོ་པའི་སྐབས་སུ་དེ་ནི་གདམ་ག་བརྒྱབ་ན་འགྲིག་གི་རེད་ཟེར་བ་རེད། དེ་ཡིན་དུས་དེ་དག་ཀྱང་ཟེར། དེ་ལྟ་བུའི་ཁྱིམ་པ་བྱང་ཆུབ་སེམས་དཔའ་དེ་དག་ཀྱང་དུས་ཁྱད་པར་ཅན་ལ་གཙོ་བོར་བྱ་ཞིང་སྟེ། དུས་ཚོད་དམིགས་བསལ་སངས་རྒྱས་ཀྱི་དུས་ཆེན་ལྟ་བུ་གཅིག་ལ་དེ་ནས་མཚམས་འཇོག་མ་བྱས་པར་སྦྱིན་པ་རྒྱ་ཆེན་པོ་མཐར་ཕྱིན་པ་ཅིག་བཏང་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་གདམ་ག་བརྒྱབ། དེ་ནས་དེ་མཇུག་ལ་དུས་གཞན་ལ་ཟེར། དེ་ནས་དུས་ཚོད་གཞན་དག་དེ་ཚོ་ལ་སྟེར་བར་གོམས་ཟེར་ན། དེ་ནས་ དུས་ཚོད་ཀྱི་དབྱེ་འབྱེད་མ་བྱས་པར་དུས་ཚོད་ཚང་མ་ལ་སྟེར་ཐུབ་པ་ཅིག་ཡོང་ཡས་ཀྱི་ཐབས་ཤེས་ལ་ཨ་ནི་རང་གི་སེམས་ལ་སྦྱོང་བརྡར་གྱི་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། དུས་གཞན་ལ་བསྟར་བ་ལ་ཟེར་ན་དང་པོ་རང་ག་གི་ལ་མོས་པ་ཡོད་པའི་དུས་དེ་ལ་གཙོ་བོར་ཨ་ནི་སྦྱིན་པ་བྱས། དེ་ནས་དེ་ལ་ཡག་ཐག་ཆོད་མཐར་ཕྱིན་པ་ཅིག་བཏང་ཐུབ་པ་བྱས། དེ་ནས་དེ་བྱུང་ས་སོང་། དུས་གཞན་དུ་ཟེར་ན་དེ་ནས་དུས་ཚོད་གཞན་དག་ཨ་ནི་རྩ་ཆེ་ཆུང་གང་མེད་པའི་དུས་ཚོད་ཚང་མ་ལ། དུས་གཞན་དུ་ཟེར་ན་དུས་ཚང་མ་ལ་ཟེར་བ་རེད། ཨ་ནི་ག་ལེ་ག་ལེ་བྱས་ནས་དུས་ཚོད་ཚང་མ་ལ་སྟེར་བ་ལ་བསླབ་བོ་ཟེར་ན་སྟེར་ཐུབ་པ་ཅིག་ཡོང་བ་ལ་སེམས་ཀྱི་སྦྱོང་བརྡར་བྱས་ཏེ་གལ་ཆེན་པོ་རེད་ཟེར་བ་རེད། ད་དེ་ནི་ད་འོ་ན་དེ་ལྟར་ཚུལ་ཇི་ལྟར་སློབ་ཟེར་ན་དོན་དག་ཅིག་རེད། དེ་ལྟར་ཚུལ་ཇི་ལྟར་སློབ་སྟེ། འོ་ན་དུས་ཚོད་ཚང་མ་ལ་དེ་ནི་ག་འདྲ་བྱས་ནས་སྦྱོང་བརྡར་བྱེད་དགོས་རེད་ཟེར་བ་ཡིན་ན། དུས་ཚོད་ཚང་མ་ལ་སྟེར་ཐུབ་པ་ཅིག་ཡོང་བ་ལ་སྦྱོང་བརྡར་ག་འདྲ་བྱས་ནས་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་སྦྱོང་བརྡར་བྱེད་སྟངས་སྐོར་བཤད་པ་རེད། དང་པོ་ཉི་མ་ཕྱེད་ཙམ་ལ་ཅི་འབྱོར་བ་ལ་བསླབ་སྟེ། དང་པོ་ཉི་མ་ཕྱེད་ཀ་རིང་ལ་ངས་སྦྱིན་པ་བཏང་གི་ཡིན་ཟེར་ནས་དམ་བཅའ་བཞག་ནས། ཨ་ནི་སྦྱིན་པ་ག་ཚོད་གཏོང་ཐུབ་ཐུབ་བཏང་དགོས་རེད་ཟེར་བ་རེད། དེ་རེད། རིམ་པ་དང་པོ་དེ་རེད། ད་དུས་ཚོད་གཞན་དག་ལ་དུས་ཐམས་ཅད་དུ་སྦྱིན་པ་གཏོང་བ་ལ་གོམས་ཆ་ཡོང་བར་བྱེད་པའི་ཆེད་དུ་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་སྦྱོང་བརྡར་གྱི་རིམ་པ་དང་པོ་དེ་རེད། དང་པོ་ཉི་མ་ཕྱེད་ཙམ་ཅི་འབྱོར་བ་ལ་སྟེར་བ་བསླབ་ཟེར་ན། དང་པོ་ཨ་ནི་ངས་ཉི་མ་ཕྱེད་ཀ་རིང་ལ་སྦྱིན་པ་བཏང་གི་ཡིན་ཟེར་ནས་ཁས་ལེན་དམ་བཅའ་བཞག་ནས། ཨ་ནི་སྦྱིན་པ་གང་ཐུབ་ཐུབ་བཏང་། དེ་ནས་དེ་ལ་གོམས་ཟེར། དེ་ལ་གོམས་ནས་ཟེར། ཉི་མ་ཕྱེད་ཀའི་རིང་ལ་སྦྱིན་པ་བཏང་ཡ་དེ་ལ་ཡག་པོ་གོམས་ཆ་ཐེབས་སོང་ན། ཉིན་རེ་ཟེར། ཡང་མདང་གི་ཉི་མ་གཅིག་རིང་ལ་དེ་ནས་སྦྱིན་པ་བཏང་གི་ཡིན་ཟེར་ཁས་ལེན་བྱས་ནས་ཡང་སྦྱིན་པ་གང་ཐུབ་ཐུབ་བཏང་དགོས་རེད་ཟེར་བ་རེད། དེ་ལ་གོམས། ད་ཉི་མ་གཅིག་ལ་ཉི་མ་རེ་རེ་ལ་སྦྱིན་པ་བཏང་ཡ་དེ་ལ་གོམས་ཆ་ཡག་པོ་ཐེབས་སོང་ན་ཞག་རེ་ཟེར། ཡང་ངས་ཞག་གཅིག་རིང་ལ་སྦྱིན་པ་གཏོང་གི་ཡིན་ཟེར་ཁས་ལེན་བྱས་ནས། ཨ་ནི་གང་ཐུབ་ཐུབ་སྦྱིན་པ་བཏང་དགོས་རེད་ཟེར་བ་རེད། དེ་ལ་གོམས་ནས་ད་ཞག་པོ་རེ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 ་ལ་སྦྱིན་པ་བཏང་ཡ་དེ་ལ་གོམས་ཆ་ཡག་པོ་ཐེབས་སོང་ན། ཟླ་བ་རེ་རེ་ཟེར་ནས་ཡང་ངས་ཟླ་བ་གཅིག་གི་རིང་ལ་སྦྱིན་པ་བཏང་གི་ཡིན་ཟེར་ཁས་ལེན་དམ་བཅའ་བཞག་ནས་སྦྱིན་པ་གང་ཐུབ་ཐུབ་བཏང་དགོས་རེད་ཟེར་བ་རེད། ད་དེ་ལ་གོམས། ད་ཟླ་བ་རེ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 ་གཏོང་ཡ་དེ་ལ་གོམས་ཆ་ཤུགས་ཆེན་པོ་ཐེབས་སོང་ན། དེ་ནས་དུས་ཚོད་བསྒྱུར་དགོས་ཀྱི་ཡོད། ལོ་རེ་ཟེར། དེ་ནས་ལོ་གཅིག་གི་རིང་ལ་ངས་སྦྱིན་པ་བཏང་གི་ཡིན། དེ་ནས་ཟེར་ནས་ཁས་ལེན་བྱས་ནས་དེ་ནས་སྦྱིན་པ་གང་ཐུབ་ཐུབ་བཏང་དགོས་རེད་ཟེར་བ་རེད། དེ་ནས་དེའི་མཇུག་ལ་ཨ་ནི་ལ་སོགས་པའི་ནང་ལ་ལོ་གཉིས། ལོ་གསུམ། ལོ་བཞི་ལ་སོགས་པ། དུས་བསྣུར་ཟེར་ན་དུས་བསྒྱུར། བསྣུར་ཟེར་ན་བསྒྱུར་བའི་དུས་ཚོད་བསྒྱུར་དགོས་བསྒྱུར་དགོས་བྱེད་དགོས་རེད། ད་དུས་ཚོད་བསྒྱུར་འགྲོ་དུས་མང་དུ་མང་དུ་བཏང་དགོས་རེད་བ། ད་ངས་ལོ་གསུམ་གྱི་རིང་ལ་སྦྱིན་པ་བཏང་གི་ཡིན་ཟེར་ཁས་ལེན་བྱས་གང་ཐུབ་ཐུབ་བཏང་། དེ་ནས་ལོ་དྲུག་རིང་ལ་སྦྱིན་པ་བཏང་གི་ཡིན་ཟེར་ནས་ཁས་ལེན་བྱས་སྦྱིན་པ་གང་ཐུབ་ཐུབ་བཏང་། ད་ཡིན་ནའི་རྟག་པར་བཏང་གི་ཡིན་ཟེར་ནས་དེ་ནས་ཁས་ལེན་བྱས་ནས་སྦྱིན་པ་གང་ཐུབ་ཐུབ་བཏང་དགོས། དེ་འདྲའི་བསླབ་དགོས་རེད་ཟེར་བ་རེད། མདོར་ན་དུས་བསྣུར་ཞིང་ཟེར་ནས་ད་ཉི་མ་ཕྱེད་ཀ་ནས་འགྱུར་བ་བཏང་ནས་ཞག་གཅིག་ཚོས་ཞག་གཅིག་ནས་འགྱུར་བ་བཏང་ནས་དེ་ནས། ད་དཔེར་ན་ཉི་མ་ཕྱེད་ཀ་ནས་ཕྱེད་ཀ་དེ་ལ་གོམས་སོང་ན་འགྱུར་བ་བཏང་ནས་ཉི་མ་གཅིག། ཉི་མ་གཅིག་དེ་ལ་དེ་ནས་གོམས་སོང་ན་ཞག་གཅིག། ཞག་གཅིག་དེ་ལ་དེ་ནས་གོམས་ཆ་ཡག་པོ་ཐེབས་ན་ཟླ་བ་གཅིག། ཟླ་བ་གཅིག་པོ་དེ་ལ་གོམས་ཆ་ཡག་པོ་ཐེབས་ན་འགྱུར་ནས་ཨ་ནི་ལོ་གཅིག། ལོ་གཅིག་པོ་དེ་ལ་གོམས་ཆ་ཐེབས་སོང་ན་ཡང་དུས་ཚོད་འགྱུར་ནས་ཡང་ལོ་གཉིས་གསུམ་བཞི་ལ་སོགས་པ་དེ་འདྲའི་བྱས་ནས་མཐར་ཐུག་དུས་ཐམས་ཅད་དུ་སྟེར་ཐུབ་པ་ཅིག་ཡོང་བ་ལ་ཨ་ནི་སྦྱོང་བརྡར་བྱས་ཏེ་གལ་ཆེན་པོ་རེད་ཟེར་གི། ད་འདི་གི་དུས་ལ་སྦྱངས་པ་རེད། དུས་ཚོད་ལ་དབྱེ་འབྱེད་མེད་པར་ག་དུས་ཡིན་ན་ཡང་བཏང་ཐུབ་པ་ཅིག་ཡོང་བར་བྱ་བ་ལ་ཨ་ནི་སེམས་ཀྱི་སྦྱོང་བརྡར་བྱེད་དགོས་ཡོད་རེད་ཟེར་བ་དེ་རེད། དེ་དུས་ལ་སྦྱངས་པ་ཟེར། ད་དངོས་པོ་ལ་སྦྱང་བ་གཅིག་པ་རེད། དངོས་པོ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་སྟེར་ཐུབ་པ་ཡོང་བ་ལ་ཨ་ནི་སྦྱོང་བརྡར་བྱེད་པ་ཟེར་བ་རེད། དེ་ལ་ག་འདྲ་བྱེད་དགོས། ཆུ་མཛེའུ་རེའམ། ཚོས་པོ་རེའམ། ཟན་རྡོག་རེའམ། སེར་པོ་རེའམ། ལྷན་པ་རེ་ཙམ་སྟེར་བ་ལ་བསླབ་ཅིང་ཟེར། ད་དང་པོ་རེད། དང་པོ་དེ་ནི་ཆུ་མཛེའུ་རེའམ་ཟེར་ན་ཆུ་རྫ་མ་གང་། ཆུ་རྫ་མ་ཆུང་ཆུང་གང་ཙམ་སྟེར་བ་ལ་དེ་ནི་སྦྱོང་བརྡར་བྱེད། ཡང་ན་ དེ་ནས་དེ་ལས་རིམ་པ་ཆེ་ཙམ་ཅིག་ཚོད་མ་ཕོར་བ་གང་ཙམ་ཅིག་གཞན་དག་ལ་ཨ་ནི་སྟེར་བ་ལ་སྦྱོང་བརྡར་བྱས། ད་དེ་ལས་དེ་གོམས་སོང་ན་དེ་ལས་རིམ་པ་འདྲ་བོ་རིན་གོང་ཆེ་འདྲ་བོ་ཅིག་དེ་ནས་ཟན་རྡོག་ཟེར་ན་པགས་རྡོག་རྡོག་པགས་རྡོག་རྡོག་རེ་རེ་ཙམ་གཞན་དག་ལ་སྤྲད་ཡས་ལ་ཨ་ནི་སྦྱོང་བརྡར་བྱས། ད་དེ་ལས་གོམས་སོང་ན་དེ་ལས་གོང་ཆེ་སྲད་བུ་ཟེར་ན་དུག་ལོག་བཙེམ་ཡས་ཀྱི་སྐུད་པ་རེའམ་གཞན་དག་ལ་དེ་ནས་སྤྲད་ཡས་ལ་སྦྱོང་བརྡར་བྱས། ད་དེ་ལས་གོམས་སོང་ན་གོས་དེ་ནས་ལྷན་པ་ཙམ། ལྷན་པ་རྒྱག་ཡས་ཀྱི་ཚད་ཙམ། ད་ཆེན་པོ་མ་རེད། ལྷན་པ་རྒྱག་ཡས་ཀྱི་ཚད་ཙམ་ཟེར་བ་རེད་ད། ལྷན་པ་རྒྱག་ཚད་ཙམ་སྟེར་བ་བསླབ་ཅིང་དེ་འདྲའི་མི་གཞན་དག་ལ་སྦྱིན་པ་བཏང་ཡས་ལ་དེ་ནས་བསླབ་སྦྱོང་བརྡར་བྱེད་དགོས་རེད་ཟེར་བ་རེད། དེ་དུས་སྐབས་ལ་དེ་ནས་སྦྱིན་པ་བཏང་ཡས་དངོས་པོ་དེ་ཞེ་དྲག་ཆུང་ཆུང་རེད་དེ་ཡོད་རེད། ཆུང་ཆུང་རེད་དེ་ཡོད་རེད་དེ་སེམས་ཀྱིས་ཆེན་པོ་ཡིན་བསམ་དགོས་རེད་ཟེར་བ་རེད། ཁེ་བཟང་རག་གི་ཡོད་ས་རེད། དེ་ཡིན་དུས་གང་ན་དེ་དུས་སྐབས་ལ་བཏང་རྒྱུའི་དངོས་པོ་དེ་ཅུང་ཟད་ཙམ་རེ་རེད། ཆུ་མཛེའུ་རེའམ། ཚོད་མ་ཕོར་བ་གང་ཙམ། ཟན་རྡོག་རེ་ཙམ། སྐུད་པ་ཙམ། ལྷན་པ་ཙམ་རེད་དེ། དངོས་པོ་ཅུང་ཟད་ཅུང་ཟད་རེད་དེ། ཡིན་ན་ཡང་བཏང་རྒྱུའི་དངོས་པོ་ཅུང་ཟད་རེ་རེ་ཙམ་ལ་ཡང་སོ་སོའི་བསམ་བློའི་ནང་ལ་སྦྱིན་པ་རྒྱ་ཆེན་པོ་ཡིན་བསམ་ན་སྦྱིན་པ་རྒྱ་ཆེན་པོ་བཏང་གི་ཡོད་བསམ་ནས་བསམ་བློ་ནང་འཁོར་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འདི་ཡང་དེ་ནས་རང་ལ་དགེ་བ་རྒྱ་ཆེན་པོ་ཐོག་ལ་ཕན་ཐོགས་ཀྱི་ཡོད་ས་རེད། སྦྱིན་པ་བཏང་དུས་གང་ལ་ཆུ་ཕོར་པ་གང་སྤྲད་དུས་གང་ལ་ཆུ་ཕོར་པ་གང་མ་གཏོགས་སྤྲད་མེད་བསམ་ན་དེ་ནས་གྱོང་ཡོད་ས་རེད། ཆུ་སྤྲད་རྒྱུ་སྤྲད་དེ་ལ་ཆུ་ཕོར་པ་གང་མ་གཏོགས་མེད་པ་ཡིན་ན་ཡང་ཆུ་ཕོར་པ་གང་སྤྲད་པ་དེ་སྦྱིན་པ་རྒྱ་ཆེན་པོ་ཞེ་པོ་ཡིན་ཟེར་བསམ་དགོས་ཀྱི་ཡོད་རེད་ཟེར་བ་རེད། སྙིང་དུ་བསམ་བྱས་དེ་བསམ་ནས་དེ་ནས་བསམ་ནས་དེ་ཁ་སོ་རེད་དེ་བྱེད་པ་རེད། སྦྱོང་བརྡར་བྱེད་དགོས་ཀྱི་རེད། ད་དེ་ནས་ཆུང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 ་སྤྲད་སྤྲད་ལ་གོམས་སོང་ན་ག་ལེ་ག་ལེ་ག་ལེ་བྱས་ནས་དེ་ནས་ཆེན་པོ་ཆེན་པོ་སྤྲད་ཐུབ་པ་ཡོང་གི་རེད་ཟེར། ཐ་མ་ཐ་མ་ཐ་མ་བྱས་འགྲོ་དུས་གོམས་འགྲོ་དུས་དེ་ནས་བུ་སྤྲད་པ་ལ་ཡང་ཞེན་ཆགས་མེད་པ། བུ་མོ་སྤྲད་པ་ལ་ཡང་ཞེན་ཆགས་མེད་པ་ཨ་ནི་ཡོང་གི་ཡོད་རེད། གོམས་སོང་དེ་འདྲས་ཆགས་ཀྱི་རེད་ཟེར། ད་ཡིན་ནའི་ད་ལྟ་ཁྱིམ་པ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ཡིན་དུས་ཨ་ནི་ལུས་དང་དེ་ནས་བུ་དང་བུ་མོ་ལ་སོགས་པ་སྤྲད་ཀྱི་སྐོར་དེ་འདི་ལ་ཤུགས་ཆེན་པོ་བཤད་ཀྱི་མ་རེད། གང་ལྟར་ད་ལྟ་དེ་དངོས་པོ་དེ་ཚོ་རེད། དེ་ནི་དངོས་པོ་ཆུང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 ་ཚོ་ལ་སྤྲད་ལ་གོམས་སོང་ན་དངོས་པོ་ཆེ་སྤྲད་ཐུབ་ཀྱི་རེད་ཟེར་གྱི་རེད། ད་འདི་ལ་གོམས་སོང་ན་དེ་ལས་ཆེ་རང་ལ་ཡོད་པའི་རྟ་འདྲ་བོ་གཡག་འདྲ་བོ་རང་ལ་ཡོད་པའི་ཁང་པ་འདྲ་བོ་སྤྲད་པ་དེ་འདྲས་སྤྲད་ཐུབ་པ་ཡོང་གི་རེད་ཟེར་གྱི་རེད། དེ་གཅིག་དེ་རེད། དེ་བསམ་ཡས་ཨ་ནི་བྱས་ཙང་དངོས་པོ་ལ་བློ་སྦྱོང་བའི་སྐབས་སུ་དེ་ནི་སྤྲད་ཡས་དེ་ཆུང་ཆུང་ཡིན་ན་ཡང་། བསམ་བློའི་ནང་ལ་སྦྱིན་པ་རྒྱ་ཆེན་པོ་ཡིན་སྙམ་དུ་བསམ་དགོས་རེད། དེ་བསམ་ན་ཡང་དངོས་པོ་ལ་བློ་སྦྱང་འགྲོ་གི་རེད་ཟེར་བ་རེད། གཅིག་རེད། ད་ནི་དེའི་སྐབས་ལ་སྨོན་ལམ་ཁ་ཤས་བཏབ་དགོས་ཀྱི་ཡོད་རེད། སྦྱིན་པ་འདི་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་ཐོབ་གྱུར་ཅིག་སྙམ་དུ་བསམ་ཟེར་ན། དེ་ནས་རང་གིས་སྦྱིན་པ་གཏོང་དུས་སྐབས་ལ་ཕར་སྤྲད་ཀྱི་དངོས་པོ་ཆུ་ཕོར་པ་གང་ཙམ་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ཆུ་ཕོར་པ་གང་ཙམ་གཞན་ལ་སྤྲད་པའི་སྦྱིན་པ་འདིས་རྒྱུ་བྱས་ནས་ཨ་ནི་མ་འོངས་པ་ན་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་སྙམ་དུ་བསམ་ནས་སྨོན་ལམ་ཡང་བཏབ་དགོས་ཀྱི་རེད་ཟེར། སྨོན་ལམ་ཡང་བཏབ། བཏབ་པའི་སྨོན་ལམ་བཏབ་སོང་ན་ཨ་ནི་དགེ་རྩ་དེ་འཕྲོ་བརླག་མ་འགྲོ་བ་ཆགས་ཀྱི་ཡོད་ས་རེད། དེ་རེད། ད་ག་ནང་བཞིན་མ་འོངས་པའི་དུས་སུ་སེམས་ཅན་ཐམས་ཅད་ཅི་འདོད་པ་སྟེར་ནུས་པའི་ནུས་པ་དང་ལྡན་པར་གྱུར་ཅིག་ད་ག་ནང་བཞིན་འདི་ཡང་བསམ་དགོས་རེད། ད་ལྟ་དེ་ནི་སོ་སོ་གི་སྦྱིན་པ་ཆུང་ཆུང་དཔེར་ན་ཆུ་མཛེའུ་རེའམ་ཚོད་པོ་རེ་རེ་ཙམ་སྤྲད་པའི་སྐབས་སུ་དེ་ནི་བསམ་བློའི་ནང་ལ་ད་ལྟ་ཆུང་ཆུང་མ་གཏོགས་ཆུ་ཕོར་པ་གང་ཙམ་མ་གཏོགས་སྤྲད་ཐུབ་མ་སོང་སྟེ། མ་འོངས་པའི་དུས་སུ་སེམས་ཅན་ཐམས་ཅད་ལ་ཅི་འདོད་པ་སྟེར་ནུས་པ་ཟེར་ན་སེམས་ཅན་ཁོ་རང་གིས་ག་རེ་འདྲ་པོ་ཅིག་འདོད་ཀྱི་ཡོད་ན་ཡང་སེམས་ཅན་གྱི་བསམ་པ་ཐམས་ཅད་བསྐང་ཐུབ་པའི་སྦྱིན་པ་རྒྱ་ཆེན་པོ་སྟེར་ཐུབ་པའི་ནུས་པ་དང་ལྡན་པར་གྱུར་ཅིག་སྙམ་དུ་ཨ་ནི་སྨོན་ལམ་གདབ། སྨོན་ལམ་བཏབ་པ་དེ་གལ་ཆེན་པོ་རེད། དེ་འདྲའི་བཏབ་པའི་སྒོ་ནས་ཨ་ནི་ཆུ་མཛེའུ་རེའམ། ཚོད་པོ་རེའམ་ཟན་རྡོག་རེ་ཙམ་སྦྱིན་པ་བཏང་ན་དེ་ནི་སྦྱིན་པ་རྒྱ་ཆེན་པོ་རྫོགས་འགྲོ་གི་རེད་ལ། སྦྱིན་པའི་དགེ་བ་རྒྱ་ཆེན་པོ་རྫོགས་འགྲོ་གི་རེད་ལ། ད་ག་ནང་བཞིན་དངོས་པོ་ལ་བློ་ཡང་ཡག་པོ་སྦྱོང་ཐུབ་ཀྱི་རེད་ཟེར་གྱི་རེད། ད་དེ་དུས་ག་ན་གོམས་ཆུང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 ་ལ་གོམས་སོང་ན་ཆེན་པོ་ལ་གོམས་འགྲོ་གི་ཡོད་ས་རེད། མདོར་ན་དེ་རེད་དེ་རེད། ཐ་མ་ཐ་མ་དེ་ནས་ཚང་མ་སྤྲད་ཐུབ་པ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་རེད་དེ་རེད། དེ་ནས་འདི་བྱུང་འདི་འོག་མ་ལ་དེ་ནས་སྤྱིར་བཏང་ནས་ བཟོད་སྒོམ་བྱེད་དགོས་ཀྱི་སྐད་ཆ་ཁ་ཤས་ཡོད་རེད། ཅི་ཡང་མི་སྟེར་བ་ལ་ལྟོས་ན་ཆུ་རྫིའུ་རེ་ཙམ་འོར་ཆེ་ཟེར་ན། ད་ཅི་ཡང་མི་སྟེར་བ་ལ་ལྟོས་ན་ཟེར། སློང་མཁན་གཅིག་སྦྱིན་བདག་རྩ་ལ་སློང་ག་ལ་འགྲོ་བའི་སྐབས་སུ་ཟེར་བ་རེད། ཅི་ཡང་མི་སྟེར་བ་ལ་སྦྱིན་བདག་ཁོས་གང་ཡང་མ་སྤྲད་པར་སྟོང་ལོག་རྒྱབ་དགོས་པ་དེ་ལ་ལྟོས་པ་ཡིན་ན། ད་ཆུ་རྫིའུ་རེ་ཙམ་འོར་ཆེ་ཟེར། ཆུ་རྫ་མ་ཆུང་ཆུང་གང་སྤྲད་པ་དེ་ཡང་འོར་ཆེ་ཟེར། ཨའོ་ཙམ་རེད། འདི་ལ་མཁན་རྣམས་ཀྱིས་ཨའོ་ཙི་གསུངས་འདུག་འོར་ཆེ་ཟེར། ཨའོ་ཙི་རེད་ཟེར་ང་ཚོ་སྐད་ཆ་ཞིག་རེད་བ། ཨའོ་ཙི་རེད་ཟེར་དེ་རེད། ཨའོ་ཙི་རེད་ཟེར་བ་དོན་དག་ལ་བཀའ་དྲིན་ཆེན་པོ་ཞེས་པའི་དོན་དག་རེད། ཨ་ནི། ཅི་ཡང་མི་སྟེར་བ་ལ་ལྟོས་ན། དཔེར་ན་སློང་མཁན་གཅིག་སྦྱིན་བདག་གི་རྩ་ལ་སློང་ག་ལ་འགྲོ་དུས་སྐབས་ལ། ཨ་ནི། དེ་ནས་གང་ཡང་མ་སྤྲད་པའི་དུས་ཚོད་ཤར་གྱི་ཡོད་རེད། རྒྱ་ཆེན་པོ་གང་ཡང་མ་སྤྲད་པའི་དུས་ཚོད་ཡོང་གི་ཡོད་རེད། དེ་དུས་སྐབས་ལ་དེ་ནས་བསམ་བློ་སྡུག་ཅག་འཁོར་རུང་གི་མ་རེད་ཟེར་བ་རེད། ག་རེ་འཁོར་གི་རེད་ཟེར་ན། དེ་ནས་གང་ཡང་མ་སྤྲད་པ་དེ་ལ་ཁོང་ཁྲོ་མ་བྱེད། བཟོད་སྒོམ་བྱས་ནས་བསམ་བློ་ལ་འདི་འཁོར་དགོས་རེད་ཟེར། ཆུ་རྫིའུ་རེ་ཙམ་ཡང་འོར་ཆེ། ད་ཆུ་རྫ་མ་ཆུང་ཆུང་གང་ཙམ་སྤྲད་སོང་འདི་ཡང་འོར་ཆེ་སྟེ་ཨའོ་ཙམ་བཀའ་དྲིན་ཆེན་པོ་ཡིན་སྙམ་དུ་བསམ་དགོས་རེད་ཟེར་བ་རེད། དེ་རེད། དེ་འདྲས་བསམ་དགོས་རེད་ཟེར་བ་དེ། དེ་འདྲས་ཀྱི་བཟོད་པ་སྒོམ་སྟངས་སྐོར་ཤེས་དགོས་རེད། དཔེར་ན་ད་དེ་སྔོན་ལ་འདི་ཞོར་བྱུང་འདྲ་པོ་ཅིག་ཡིན་ས་རེད། ཞོར་བྱུང་འདྲ་པོ་ཅིག་ད་སློང་མཁན་གྱིས་དེ་ནས་སྦྱིན་བདག་རྩ་ལ་ཅ་ལག་ལེན་ག་འགྲོ་དུས་སྐབས་ལ། དེ་ནས་སྦྱིན་བདག་ཡག་སྡུག་སྣ་ཚོགས་ཐུག་ཡས་ཡོད་པ་ཡིན་དུས། སྦྱིན་བདག་སྡུག་པ་དེ་ཚོ་གིས་དེ་ནས་ཚོགས་གཏམ་བཏང་བ་དང་རྡུང་བ་དང་བསད་པ་དང་འཕྲོག་པ་ལ་སོགས་པ་ཡོང་གི་ཡོད་རེད། ཡིན་ན་ཡང་དེ་དུས་སྐབས་ལ་སློང་མཁན་ཁོ་རང་གིས་ད་དེ་ནས་བཟོད་སྒོམ་བྱེད་དགོས་ཀྱི་གནས་ཚུལ་ཤེས་དགོས་རེད། དེ་བཟོད་སྒོམ་བྱེད་སྟངས་འདྲ་བོ་རེད་དེ་ཡོད་རེད། དེ་ད་ནང་བཞིན་ང་རང་བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་ན་ཡང་གཞན་ལ་སྤྲད་པའི་གོ་སྐབས་ཅིག་ཡང་ཡོང་གི་རེད་ལ། ཡང་ཁོ་རང་གཞན་དག་ལ་སློང་ག་ལ་འགྲོ་བའི་དུས་སྐབས་ཅིག་ཡང་ཤར་ཡ་ཡོད་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་ན་ཨ་ནི་ཕྱུག་པོ་ཡིན་པའི་ཁྱབ་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་མཁན། ཕྱུག་པོ་ཡིན་མཁན་དེ་ཚོ་གཞན་དག་ལ་སྤྲད་གོ་སྐབས་ཡོད་རེད་དེ། བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་མཁན། དེ་ནི་སྦྱིན་པ་གཏོང་འདོད་ཡོད་ན་ཡང་རང་ལ་ལོངས་སྤྱོད་མེད་ཚར་དུས་ཨ་ནི་ལོངས་སྤྱོད་འཚོལ་བའི་སྐབས་སུ་དཀའ་ལས་ཡོད་རེད། དེ་དུས་སྐབས་ལ་བཟོད་སྒོམ་བྱེད་སྟངས་སྐོར་ཤེས་དགོས་རེད། བྱས་ཙང་ཅི་ཡང་མི་སྟེར་བ་ལ་ལྟོས་ན་ཟེར། གང་ཡང་མ་སྤྲད་མཁན་ཅིག་ལ་བལྟས་ན་ད་ཆུ་རྫིའུ་རེ་ཙམ་འོར་ཆེ་ཟེར་ན། ཆུ་རྫ་མ་གང་ཙམ་སྤྲད་པ་དེ་ཨའོ་ཙམ་རེད། བཀའ་དྲིན་ཆེན་པོ་ཡིན་སྙམ་དུ་བསམ་དགོས་རེད་ཟེར་བ་རེད། དེ་རེད། ག་རེ་ཟེར་ན། སློང་ག་ལ་ཕྱིན་ནས་ཆུ་མ་གཏོགས་མ་སྤྲད་ན་ཏོག་ཙམ་སྤྲོ་ལངས་ཉེན་ཡག་པོ་མ་བྱས་ན་སྤྲོ་ལངས་ཉེན་ཁ་ཡོད་རེད་བ། དེ་འདྲའི་དཀའ་ལས་ཁག་པོ་བརྒྱབ་ནས་ཆུ་མ་གཏོགས་སྤྲད་མ་སོང་བསམ། དངོས་གནས་བྱས་ན། གང་ཡང་མ་སྤྲད་ཤེས་ན་ཧ་ལས་ག་རེ་ཡོད་རེད། ཡིན་ན་ཡང་དེ་འདྲ་བྱས་མ་སོང་། ཆུ་ཙམ་སྤྲད་པ་དེ་ཡང་བཀའ་དྲིན་ཆེན་པོ་ཡིན། ཨའོ་ཙམ་རེད། འོར་ཆེ་ཟེར་བ་རེད། རྒོལ་བ་ལ་ལྟོས་ན་མི་སྟེར་བ་ཡང་ངོ་ཚ་ཟེར། དེ་རྒོལ་བ་ལ་ད་གང་ཡང་མ་སྤྲད་པ་དེ་ཡི་རྒོལ་བ་ལ་ལྟོས་ནས་ཟེར། ད་བྱང་ཆུབ་སེམས་དཔའ་ཁྱིམ་པ་ལྟ་བུ་གཅིག་ཨ་ནི་མི་གཞན་དག་ཅིག་གི་དྲུང་དུ་སློང་རྒྱག་པ་ཕྱིན། སློང་རྒྱག་པ་ཕྱིན་འགྲོ་དུས་གང་ལ་རྒོལ་བ་ཟེར། ད་དེ་ནས་སློང་སའི་སྦྱིན་བདག་ཁོ་གིས་སློང་མཁན་ཁོ་ལ་བཀའ་བཀྱོན་ཞེ་པོ་བཏང་ན། བཀའ་བཀྱོན་ཞེ་པོ་ཅིག་བཏང་བྱུང་ན་ཟེར་བ་རེད། བཀའ་བཀྱོན་ཞེ་པོ་བཏང་བྱུང་ན་ཁྱོད་བསྡད་མ་ཚུགས། དེ་ནས་ཉལ་ས་ལ་ཉལ་མ་ཐུབ། བསྡད་ས་ལ་བསྡད་མ་ཐུབ། ངའི་ཁང་པ་ལ་ཡོང་སློང་ག་ཡོང་ན་དཔེ་སྡུག་ཅག་ཡིན། བཀའ་བཀྱོན་སྡུག་ཐག་ཅིག་བཏང་སོང་ན། དེ་ནས་ད་ད་གིན་སྔོན་ལ་མི་སྟེར་བ་ཡང་འོར་ཆེ་ཟེར། གང་ཡང་མ་སྤྲད་མཁན་དེ་ཨའོ་ཙམ་རེད། བཀའ་དྲིན་ཆེན་པོ་རེད་ཟེར་བ་རེད། ད་དེ་བསམ་བློ་འདུག་བཏང་དགོས་རེད་ཟེར་བ་རེད། རྒོལ་བ་ལ་ལྟོས་ན་ཡང་ཡོང་གི་རེད་བ། བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་མཁན་གཅིག་ཨ་ནི་མི་གཞན་དག་གི་སྐུ་མདུན་དུ་སློང་ག་ལ་འགྲོ་བའི་སྐབས་སུ་རྒོལ་བ་ལ་ལྟོས་པ་ཟེར་ན། ད་ཁྱོད་རང་ངའི་རྩར་ག་རེ་ཡོང་བ་ཡིན་ཟེར་ན་བཀའ་བཀྱོན་བཏང་གི་རེད། དེ་འདྲའི་བཀའ་བཀྱོན་བཏང་བ་ལ་ལྟོས་ན་འདི་སྔོན་ལ་མི་སྟེར་བ་ཟེར། གང་ཡང་མ་སྤྲད་ཁོ། གང་ཡང་མ་སྤྲད་ནས་ང་སྟོང་ལོག་བཏང་མཁན་ཁོ་འོར་ཆེ་ཟེར། ཁོ་ཨའོ་ཙམ་རེད། བཀའ་དྲིན་ཆེན་པོ་ཡིན་སྙམ་དུ་དྲན་དགོས་རེད་ཟེར་བ་རེད། དེ་འདྲའི་ཅིག་བཟོད་པ་སྒོམ། ད་ཡིན་ན། བཀའ་བཀྱོན་བཏང་མཁན་དེ་ལ་ཡང་དེ་བྱང་ཆུབ་སེམས་དཔའ་ཁྱིམ་པ་གཅིག་གིས་གཞན་དག་ལ་སློང་རྒྱག་ག་འགྲོ་དུས་གང་ལ། གང་ཡང་མ་སྤྲད་ནས་བཀའ་བཀྱོན་བཏང་མཁན་དེ་ལ་དེ་ནས་སྤྲོ་ལངས་རྒྱུ་ཡོད་མ་རེད། ད་དུང་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད་ཟེར། ག་འདྲ་ཟེར་ན། འཕྲོག་པ་ལ་ལྟོས་ན། ད་བྱང་ཆུབ་སེམས་དཔའ་ཁྱིམ་པ་གཅིག་ཡང་མི་གཞན་དག་གི་སྐུ་མདུན་ལ་སློང་རྒྱག་ག་འགྲོ་དུས་གང་། དེ་ནི་སྦྱིན་བདག་དེ་སློང་སའི་སྦྱིན་བདག་སྡུག་ཐག་ཆོད་ནས་སྔས་མ་སློང་ག་ཡོང་བའི་ཁོ་རང་ཚོར་ཡོད་པའི་ཅ་ལག་ཏོག་ཙམ་ཁོས་འཕྲོག་སོང་ན། དེ་འཕྲོག་སོང་བ་ཡིན་ན། དེ་འདྲའི་འཕྲོག་པ་ཡོང་སྲིད་པ་རེད། འཕྲོག་པ་ཡིན་ན། དེ་ལ་ལྟོས་ན་རྒོལ་བ་ཡང་འོར་ཆེ་ཟེར། སྔོན་བཀའ་དྲིན། ངོས་རང་ལ་བཀའ་བཀྱོན་བཏང་མཁན་དེ་བཀའ་དྲིན་ཆེན་པོ་རེད། ཨའུ་ཙམ་རེད་ཟེར་བ་རེད། སྡུག་པོ་རང་མ་བྱུང་། ད་ཨའུ་ཙམ་ཟེར་སྡུག་པོ་རང་མ་བྱུང་བ་རེད། དེ་ཟེར་སྡུག་པོ་རང་མ་བྱུང་བ་རེད། ཨའུ་ཙམ་བྱུང་བ་རེད། ད་དེ་ཡང་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད་ཟེར་བ་རེད། ད་ཡང་གསོལ་བ་ལ་ཡང་བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་མཁན་གཅིག་ཡང་སྦྱིན་བདག་སྐུ་མདུན་སློང་ག་རྒྱག་ག་འགྲོ་དུས་སྦྱིན་བདག་རྡོ་ཁ་ཤས་ཀྱིས་གསོད་པ་ཟེར་ནས་བསད་ཀྱི་ཡོད་རེད། ད་ཁྱོད་བསྡད་མ་ཚུགས་གར་གྱི་ཡོང་པ་ཡིན་ཟེར་ནས་ཁོང་ཁྲོ་ཟ་ནས་རྡོ་གཞུས་བསད་ཀྱི་ཡོད་རེད། དེ་འདྲས་གསོད་པ་ལ་ལྟོས་པ་ཡིན་ན། ཨ་ནི་སྔོན་རྒོལ་ཞིང་ཟེར་ན་བཀའ་བཀྱོན་བཏང་། དེ་ནས་བརྡེག་པ་ཟེར་ན་དེ་ནས་རྒོལ་ཟེར་ན་བཀའ་བཀྱོན་བཏང་། བརྡེག་ཟེར་ན་སྐྱུག་པ་གཞུ་བ་ལ་སོགས་པ་བྱས་བྱུང་བ་ཡིན་ན་ཡང་། དེ་ནས་ཨོ་འོར་ཆེ་ཟེར་ཨའུ་ཙམ་རེད། བསད་རང་བསད་ཡོད་མ་དེ་ཡང་བཀའ་དྲིན་ཆེན་པོ་ཡིན་སྙམ་དུ་བསམ་དགོས་རེད་ཟེར་བ་རེད། ད་འདི་ཞོར་བྱུང་འདྲ་བོ་རེད་དེ་བ་རེད། འདི་སྔོན་གྱི་ཞོར་བྱུང་ལ་སླེབས་ཡོང་དགོས་རེད་བ། ད་སློང་རྒྱག་མཁན་དེ་ཚོ་བྱང་ཆུབ་སེམས་དཔའ་སློང་མཁན་འདྲ་བོ་ཡོད་པ་ཡིན་ན་བསམ་བློ་དེ་བཟོད་སྒོམ་དེ་འདྲ་བྱེད་དགོས་རེད་ཟེར་དགོས་རེད། ད་དེ་བྱེད་དགོས་རེད། ང་རང་ཚོ་ཡང་དེ་ནང་བཞིན་རེད་བ། ད་ལྟ་དེ་འདྲ་སློང་རྒྱག་ག་ཕྱིན་པ་ཡིན་ན་དེ་ག་ཡང་མ་སྤྲད་ན་ཡང་བཀའ་དྲིན་ཆེ། ཆུ་སྤྲད་ན་ཡང་བཀའ་དྲིན་ཆེ། བཀའ་བཀྱོན་བཏང་ན་ཡང་བཀའ་དྲིན་ཆེ། དེ་ནས་བཀའ་དྲིན་ཆེ་བ་རེད། འཕྲོག་ག་སོ་རེད། ག་སོ་རེད། དེ་ནས་བསད་ཀྱི་ཉེན་ཁ་ཡོད་པའི་སྐབས་ལ་ནི་རྡུང་དང་བཀའ་བཀྱོན་བཏང་ན་ཡང་བཀའ་དྲིན་ཆེན་པོ་རེད་སྙམ་དུ་དྲན་ནས་ཨ་ནི་བཟོད་སྒོམ་བྱེད་དགོས་རེད་ཟེར་བ་རེད། མདོར་ན་ཐམས་ཅད་ལ་ཡིད་སྐྱོང་ན་སུ་དང་ཞེ་མི་འགྲས། རྗེས་སུ་ཡི་རང་བ་སྐྱེ། བྱང་ཆུབ་ཀྱི་སེམས་མི་ཉམས་པའི་རྒྱུར་འགྱུར་རོ། མདོར་བསྡུས་བཤད་པ་ན་སེམས་ཅན་ཐམས་ཅད་ལ་ཡིད་སྐྱོང་། ཡིད་སྐྱོང་ཟེར་ན། དེ་ནི་དྲིན་ཆེན་པོ་ཡོད་མདོག་མདོག་བྱེད་པ་ལྟ་བུ། ང་རང་སེམས་ཅན་གཞན་དག་ལས་མཐོ་བ་ཡིན་བསམ་བསམ་ལྟ་བུ། ང་རང་གཞན་དག་ལས་དྲག་ག་ཡིན་སྙམ་བསམ་བསམ་དེ་འདྲ་མེད་པར་བྱེད་ཐུབ་པ་ཡིན་ན། དེ་འདྲ་བྱེད་ཐུབ་ན་ཟེར་བ་རེད། དེ་ནས་ད་འདི་ནམ་རྒྱུན་ནས་རེད་བ། ནམ་རྒྱུན་ནས་སྐད་ཆ་རེད། མདོར་བསྡུས་བཤད་ན། དེ་ནས་སེམས་ཅན་ཐམས་ཅད་དང་། སེམས་ཅན་མི་ལ་སོགས་པའི་སེམས་ཅན་ཐམས་ཅད་དང་ཕན་ཚུན་འབྲེལ་གཏུག་བྱེད་པའི་སྐབས་སུ་ཡིད་སྐྱོང་ཟེར་ན། གཞན་དག་ལ་བཀའ་དྲིན་ཆེན་པོ་ཡོད་མདོག་མདོག་བྱེད་པ། གཞན་དག་ལ་རང་མཐོ་བ་ཡིན་བསམ་བསམ་བྱེད་པ། གཞན་དག་ལ་རང་དེ་དྲག་ག་ཡིན་བསམ་བསམ་བྱས་ནས་ཨ་ནི་དེ་འདྲ་བྱེད། དེ་འདྲའི་གི་བསམ་བློ་དེ་མེད་པར་བྱེད་ཐུབ་པ་ཡིན་ན། སུ་དང་ཡང་ཞེ་མི་འགྲས་ཏེ། སེམས་ཅན་སུ་དང་ཡང་ཕར་ཚུར་དགྲ་ཡིན་བསམ་བསམ་གྱི་དགྲ་འཛིན་གྱི་བསམ་བློ་དེ་ཡོང་གི་མ་རེད་ཟེར་བ་རེད། མ་འཆམ་པ་འདྲ་བོ་ཡོང་གི་མ་རེད་ཟེར་བ་རེད། སུ་དང་ཞེ་མི་འགྲས་ཟེར་ན། སེམས་ཅན་སུ་དང་ཡང་ཞེ་མི་འགྲས་ཏེ། ཕར་ཚུར་དགྲ་འཛིན་གྱི་བསམ་བློ། དགྲར་འཛིན་པའི་དགྲ་འཛིན་གྱི་བསམ་བློ་དེ་ཡོང་གི་མ་རེད་ཟེར་བ་རེད། ཡང་ན་སེམས་ཅན་སུ་གང་དང་ཡང་མ་འཆམ་པ་ལྟ་བུ་ཡོང་གི་མ་རེད་ཟེར་བ་རེད། དེ་ནི་མ་འཆམ་པ་འདྲ་བོ་ཅིག་རྩ་ནས་མེད་པ་ཡིན་ན། དེ་ནི་སེམས་ཅན་ཀུན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་སྐྱེ། སེམས་ཅན་ཀུན་གྱི་དེ་ནི་དགེ་བ་ལ་དགའ་བོ་རང་ཤུགས་ཡོང་གི་རེད་ཟེར་བ་རེད། སེམས་ཅན་ཀུན་གྱི་དགེ་བ་ལ་དགའ་བ་རང་ཤུགས་ཀྱིས་སླེབས་སོང་ན། དེ་ནི་དེ་རང་གི་བྱང་ཆུབ་སེམས་མི་ཉམས་པ་གོང་དུ་འཕེལ་བའི་རྒྱུར་ཡང་གྱུར་འགྲོ་གི་རེད་ཟེར་བ་རེད། དེས་ན་མདོ་ལས་བྱུང་བ་བཞིན་ཟས་འདོད་པ་ལ་ཟས། དེ་བཞིན་དུ་གོས་དང་སྨན་དང་མེ་ཏོག་གི་ཕྲེང་བ་དང་ནོར་འདོད་པ་ནོར་དེ་བར་དུ་བློ་བྱང་བར་འགྱུར་རོ་ཟེར་བ་རེད། དེ་ལྟར་ན་སྟེ། དེས་ན་སྟེ། གོང་དུ་བཤད་པ་དེ་ལྟར་བྱས་པ་ཡིན་ན། ཨ་ནི་མདོ་ལས་བྱུང་བ་དང་མདོ་ལས་གསུངས་པ་བཞིན་དུ། ཨ་ནི་ཟས་འདོད་མཁན་གྱི་སློང་མཁན་ཅིག་ལ། ཨ་ནི་ཟས་སྦྱིན་པའི་སེམས་ཀྱི་སྦྱོང་བརྡར་དེ་ནི་མཐར་ཕྱིན་འགྲོ་གི་རེད་ཟེར། ད་གོང་དུ་བྱས་པ་ན་བྱས་པ་ཡིན་ན་ཟེར་བ་རེད། དེ་ནས་དེས་ན་ཟེར་ན་གོང་དུ་བཤད་པ་ནང་བཞིན། དེ་ནས་ཡུལ་ལ་བློ་སྦྱང་། དུས་ལ་བློ་སྦྱང་། དངོས་པོ་ལ་བློ་སྦྱང་བ་དེ་འདྲ་བྱེད་ཐུབ་པ་ཡིན་ན། སངས་རྒྱས་ཀྱི་མདོ་ལས་བྱུང་བ་དེ་གསུངས་པ་བཞིན་དུ། ཨ་ནི་ཟས་འདོད་པ་ལ་ཟས་སྤྲད་པའི་སྐབས་སུ། དེ་ནས་ཟས་འདོད་པ་ལ་ཟས་སྦྱིན་པའི་སེམས་ཀྱི་སྦྱོང་བརྡར་གང་ཡིན་པ་དེ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། དེ་བཞིན་དུ་གོས་འདོད་པ་དང་། སྨན་འདོད་པ་དང་། མེ་ཏོག་ཕྲེང་བ་འདོད་པ་དང་། ནོར་འདོད་པ་རྣམས་ལ་རིམ་པ་བཞིན་དུ་གོས་དང་སྨན་དང་མེ་ཏོག་ཕྲེང་བ། དེ་ནི་མེ་ཏོག་ཕྲེང་བ་དང་། ནོར་སྟེར་བའི་བར་དུ་བློ་སྦྱང་བར་གྱུར་ཟེར་ན་སེམས་ཀྱི་སྦྱོང་བརྡར་ཐམས་ཅད་མཐར་ཕྱིན་འགྲོ་གི་རེད་ཟེར་གི་རེད། ད་འདི་བར་དུ་བྱང་ཆུབ་སེམས་དཔའི་ཁྱིམ་པའི་སྦྱིན་པ་ཤེས་དགོས་རེད་བ། བྱང་ཆུབ་སེམས་དཔའ་ཁྱིམ་པ་དེ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་དེ་གིས་སྦྱིན་པ་བཏང་བའི་སྐབས་སུ་གཟུགས་པོ་ད་ནི་གཏོང་རུང་གི་མ་རེད། གཞན་སྦྱིན་པ་བཏང་ན་འགྲིག་གི་རེད་ཟེར་གི་རེད། ད་འདི་བར་གཟུགས་པོ་བཏང་ཡ་དེ་བཀག་གི་ཡོད་རེད། ད་ལྟ་གོང་དེ་ད་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་ དེ་ནི་ཡུལ་ཚང་མ་ལ་སྤྲད་ཡ་ལ་དེ་ནི་སྦྱོང་བརྡར་བྱེད་ཀྱི་ཡོད་རེད། དུས་ག་ཚོད་ག་དུས་ཡིན་ན་ཡང་སྤྲད་ཡ་ལ་སྦྱོང་བརྡར་བྱེད་ཀྱི་ཡོད་རེད། དངོས་པོ་ག་འདྲ་ཅིག་སྤྲད་དགོས་ཐུག་ན་ཡང་སྤྲད་ཡ་ལ་སྦྱོང་བརྡར་བྱེད་ཀྱི་ཡོད་རེད་དེ། དངོས་པོའི་ནང་ནས་སོ་སོའི་གཟུགས་པོ་དེ་ད་ལྟ་གཏོང་བའི་དུས་ལ་བབ་ཡོད་མ་རེད། འདི་མ་བཏང་ཟེར་ནས་ཟུར་དུ་སྟོན་གྱི་ཡོད་རེད། ཅེས་སྦྱང་ཡང་སྦྱང་གི་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་གིས་ཡུལ་ལ་ཡལ་དུ་མེད་པ། མཐོ་སངས་རྒྱས་རེད་ཟེར་དང་དམའ་སེམས་ཅན་རེད་ཟེར། སངས་རྒྱས་ལ་གཏོང་དགོས་པ་དང་སེམས་ཅན་ལ་གཏོང་མི་དགོས་པ་ལྟ་བུའི་དེ་འདྲ་མ་ཡིན་པ། ཚང་མ་ལ་གཏོང་ཡའི་ཆེད་དུ་ཨ་ནི་སྦྱོང་བརྡར་བྱེད་ཀྱི་ཡོད་རེད། དུས་ཚེས་པ་15་དེ་ནས་གཏོང་དགོས་ཡ་གི་དུས་ཚོད། ཚེས་པ་1་གཏོང་མི་དགོས་པའི་དུས་ཚོད་དེ་ནས་མ་ཡིན། དུས་ཐམས་ཅད་དུ་གཏོང་ཡ་ལ་སྦྱོང་བརྡར་བྱེད་ཀྱི་ཡོད་རེད། དངོས་པོ་ཆེ་ཆུང་ག་འདྲ་ཅིག་ཡིན་ན་ཡང་གཏོང་ཡ་ལ་སྦྱོང་བརྡར་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དངོས་པོའི་ནང་ནས་སོ་སོའི་གཟུགས་པོ་དེ་གཏོང་ཐུབ་ཀྱི་ཡོད་ན་ཡང་ད་ལྟ་གཏོང་རུང་གི་མ་རེད་ཟེར་བ་རེད། འདི་ཤེས་ཀྱི་ད་འདི་བར་མ། མི་སྐྱེ་བའི་ཆོས་ལ་བཟོད་པ་མ་ཐོབ་ཀྱི་བར་དུ་མགོ་དང་རྐང་ལག་ལ་སོགས་པ་སྟེར་ཕོད་ཀྱང་མི་བཏང་ཟེར་བ་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་དུས། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་དེ་ནས་ལམ་འདྲ་བོ་མ་ཐོབ་ཀྱི་བར་དུ་ཟེར་བ་རེད། ཡང་ན་མི་སྐྱེ་བའི་ཆོས་ལ་ཟེར་ན་ཆོས་ཀྱི་གནས་ལུགས་སྟོང་པ་ཉིད་ལ་ཟེར་བ་རེད། བཟོད་པ་ཟེར་ན་མངོན་སུམ་དུ་རྟོགས་པ་ཟེར་བ་རེད། འདི་བགོ་བཤའ་རྒྱབ་བྱས་ན། མི་སྐྱེ་བའི་ཆོས་ལ། མི་སྐྱེ་བའི་ཆོས་ཟེར་དེ་ཆོས་ཀྱི་གནས་ལུགས་སྟོང་པ་ཉིད། བཟོད་པ་ཟེར་ན་མངོན་སུམ་དུ་རྟོགས་པ། མདོར་ན་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་ན་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པ་རེད། འདི་རྟོགས་མཁན་དེ་སུ་རེད་ཟེར་ན་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་རེད། བྱས་ཙང་ཨ་ནི། མི་སྐྱེ་བའི་ཆོས་ལ་བཟོད་པ་མ་ཐོབ་ཀྱི་བར་དུ་སྟེ། ས་དང་པོ་མ་ཐོབ་ཀྱི་བར་དུ། ཨ་ནི། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་རང་གི་མགོ་གཞན་ལ་སྦྱིན་ཕོད་པ། རང་གི་རྐང་པ་དང་ལག་པ་ལ་སོགས་པ་གཟུགས་པོ་ཚང་མ་ཨ་ནི་སེམས་ཅན་གཞན་དག་ལ་སྟེར་ཕོད། སྤྲད་ནུས་ཀྱི་ཡོད་པ། སྤྲད་ཐུབ་ཀྱི་ཡོད་པ་ཡིན་ན་ཡང་མི་བཏང་ཟེར་ན་ད་བཏང་རྒྱུ་ཡོད་མ་རེད་ཟེར་བ་རེད། འདི་རྒྱུ་མཚན་བཞི་བཤད་ཀྱི་འདུག་བ། རྒྱུ་མཚན་བཞི། ཨ་ནི། བྱང་ཆུབ་སེམས་དཔའ་ཁྱིམ་པ་གཅིག་གིས་མི་གཞན་དག་ལ་སོ་སོའི་གཟུགས་པོ་དེ་སྤྲད་པ་ཡིན་ན། ཕན་པའི་ཁྱབ་པ་ཡང་ཡོད་མ་རེད་ཟེར། ཁྱབ་པ་ཡང་ཡོད་མ་རེད་ལ། དེ་ནས་རྗེས་མ་འགྱོད་པ་སྐྱེ་ཡ་ཉེན་ཁ་ཡང་ཡོད་རེད། སྤྲད་ཚར་དུས། ལག་པ་ཁྱེར་ཤོག་ཟེར། ལག་པ་སྤྲད། ལག་པ་ཁྱེར་ཤོག་ལག་པ་སྤྲད་རོགས་གྱིས། ལག་པ་སྤྲད་ཚར་བའི་མཇུག་ལ་འགྱོད་པ་སྐྱེ་ཡ་ཉེན་ཁ་ཡོད་རེད། ཨ་ནི། ལག་པ་འདྲ་བོ་སྤྲད་པའི་སྐབས་སུ། གྲི་ལྟ་བུ་ཅིག་གཏུབ་དགོས་རེད་བ། དང་པོ་ལག་པ་སྤྲད་ཀྱི་ཡིན། ལག་པ་སྤྲད་དགོས་ཟེར་ལབ། ད་ངའི་ལག་པ་དེ་ཁྱེད་རང་སྤྲད་ཀྱི་ཡིན། གཏུབ་ཤོག་ཟེར་དུས། ཨ་ནི་གྲི་གིས་ལག་པ་གཏུབ་བསྡད་པའི་སྐབས་སུ། གཏུབ་མ་ཚར་སྔོན་དུ། ད་འགྲིག་མ་སོང་བསམ་པ། དེ་ནི་ད་ངས་སྤྲད་འདོད་མི་འདུག་བསམ་པའི་བསམ་བློ་དེ་འདྲ་སྐྱེ་ཡ་ཉེན་ཁ་ཡོང་གི་རེད་ཟེར་བ་རེད། ག་རེ་ཟེར་ན། ད་ལྟ་ཆོས་ཀྱི་གནས་ལུགས་མངོན་སུམ་དུ་མ་རྟོགས་བར་དུ་སྡུག་བསྔལ་དེ་ཡོད་དེ་ཡོད་རེད། སྡུག་བསྔལ་ལ་གཉིས་ཡོང་གི་འདུག་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་ཡོང་གི་རེད། དེ་ནང་ནས་ལུས་ཀྱི་སྡུག་བསྔལ་དེ་རེད། ས་དང་པོ་མ་ཐོབ་ཀྱི་བར་དུ་ལུས་ཀྱི་སྡུག་བསྔལ་དེ་བསྡད་བསྡད་པ་བྱེད་ཀྱི་ཡོད་རེད། ལུས་ཀྱི་སྡུག་བསྔལ་བསྡད་དེ་ཡོད་རེད་བ། ལུས་ཀྱི་སྡུག་བསྔལ་ཡོད་པ་ཡིན་དུས་དེ་ནི་གྲིས་གཏུབ་ཡོང་དུས་གང་ལ་དེ་ནི་ཚ་ཟུག་ན་ཟུག་སྐྱེ་ཉེན་ཁ་ཡོད་རེད། ཚ་ཟུག་ན་ཟུག་སྐྱེས་སོང་ན་དེ་ནི་བཅད་མ་ཚར་སྔོན་དུ་ད་ཡིན་ན་སྤྲད་ཀྱི་མིན་བསམ་པ་ལྟ་བུ་ཅིག་ཤར་སོང་ན་དེ་ལྡོག་གྱོང་རེད་དེ་ཡོད་རེད། དེ་འགྱོད་སེམས། སྤྲད་སེམས་ལྡོག་ཡ་ཉེན་ཁ་ཡོད་རེད། མཐའ་མ་མཐའ་མ་དགེ་བའི་བར་ཆད་དུ་འགྲོ་སྲིད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ས་དང་པོ་མ་ཐོབ་ཀྱི་སྔོན་དུ་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་དེ་ནས་ལུས་གཞན་ལ་སྤྲད་ཐུབ་ཀྱི་འདུག་ན་ཡང་སྤྲད་མི་རུང་ཟེར་བ་རེད། ད་དེ་ནས་ས་དང་པོ་མ་ཐོབ་སྔོན་ལ་བྱང་ཆུབ་སེམས་དཔའ་བློ་ཁོག་ཆེན་པོ། སྤྲད་འདོད་ཀྱི་བསམ་བློ་ཤུགས་ཆེན་པོ། སྦྱིན་པའི་གི་དེ་ནས་ཉམས་ལེན་ཤུགས་ཆེན་པོ་བྱེད་མཁན་ཡོད་མཁན། སེམས་ཀྱི་སྤོབས་པ་ཆེན་པོ་ཞེ་པོ་ཁ་ཤས་ཁ་ཤས་སྤྲད་ཀྱི་ཡོད་ས་རེད། ཨ་ནི་སྤྲད་ཀྱི་ཡོད་དུས་དེ་ནས་ལུས་གཏུབ་འགྲོ་དུས་ཁོ་ན་ཚ་ཟུག་ན་ཟུག་ག་ཚོད་ཆེ་པོ་སླེབས་ན་ད་དུང་ཡང་བརྩོན་འགྲུས་ཤུགས་ཆེ་རུ་ཆེ་རུ་འགྲོ་མཁན་ཞིག་ཡོད་ས་རེད། མ་གཏོགས་དེ་ནས་ཁྱིམ་པ་བྱང་ཆུབ་སེམས་དཔའ་99%་གིས་དེ་འདྲ་འཇོན་གྱི་མ་རེད། རེ་རེ་ཙམ། 90་100་ཐམ་པ་ན་རེ་རེ་ཙམ། དེ་ནས་དེ་གི་དཀའ་ངལ་མ་འཕྲད་པ་ཡོང་སྲིད་ཀྱི་ཡོད་ས་རེད། རེད་དེ་ཡོངས་གྲགས་ལ་དེ་འདྲ་མེད་དུས་མ་སྤྲད་གསུངས་པ་རེད། བྱས་ཙང་མི་སྐྱེ་བའི་ཆོས་ལ་བཟོད་པ་མ་ཐོབ་ཀྱི་བར་དུ་སྟེ། ས་དང་པོ་མ་ཐོབ་ཀྱི་བར་དུ་མགོ་གཞན་ལ་སྤྲད་ཐུབ་པ། རྐང་ལག་ལ་སོགས་པ་གཞན་ལ་སྤྲད་ཐུབ་ཀྱི་ཡོད་ན་ཡང་། སྟེར་ཕོད་ཀྱི་ཡོད་ན་ཡང་མི་བཏང་བསམ་མ་སྤྲད་གསུངས་པ་རེད། དེ་རྒྱུ་མཚན་ཁ་ཤས་དྲང་གི་འདུག་བ། དེ་ནི་ད་ལྟ་སོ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 འི་སྐྱེ་བོ་ཡིན་པའི་བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་དུས། ཨ་ནི་གཞན་ལ་ཕན་དང་མ་ཕན་གྱི་རྣམ་གཞག་དེ་ཞེ་པོ་ཞིག་ཧ་གོ་གི་ཡོད་མ་རེད། ཨ་ནི་སྤྲེལ་ཁ་བྱིན་པ་ཡིན་ན་ཁོ་ལ་ཕན་པའི་ཁྱད་པར་ཡང་ཡོད་མ་རེད་ཟེར་བ་རེད། གཅིག་རེད། ཨ་ནི་སྤྲད་ཚར་བའི་མཇུག་ལ་འགྱོད་པ་སྐྱེ་ཡ་ཉེན་ཁ་ཡོད་རེད། ཁ་སང་གཅིག་ཕྱིན་སོང་ད་ལྟ་དེ། བྱང་ཆུབ་སེམས་དཔའ་རྒྱལ་པོ་འཇིགས་སྡེ་ལྟ་བུ། དེ་ནི་དེ་འདྲ་གི་འགྱོད་པ་སྐྱེ་ཡ་ཉེན་ཁ་ཡོང་གི་རེད་ཟེར་བ་རེད། ཡང་དེ་ནས་ངས་ཁྱེད་རང་ལ་ལག་པ་སྤྲད་དགོས་ལབ། དེ་ནས་ལག་པ་དེ་གྲི་གིས་གཏུབ་བསྡད་པའི་སྐབས་ཅིག་ལ་གཏུབ་མ་ཚར་སྔོན་ལ། ད་སྤྲད་འདོད་མེད་པའི་བསམ་བློ་ཡང་སྐྱེ་སྲིད་ཀྱི་རེད་ཟེར་བ་རེད། དེ་འདྲའི་ཡོང་གི་རེད་ལ། ཨ་ནི་གལ་ཆེ་ཅིག་ལ་དེ་ནས་དགེ་བའི་བར་ཆད་དུ་ཡང་འགྲོ་སྲིད་ཀྱི་རེད། དེ་མ་བཏང་ན་ཡག་གི་རེད་ཟེར་བ་རེད། དེ་འདྲའི་ཚུལ་དེ་ཡང་སྤྱོད་འཇུག་ལས་ཟེར་བ་རེད། སྤྱོད་འཇུག་ལེའུ་5་པའི་ཚིགས་བཅད་146་པ་དེ་རེད་དོ། དམ་པའི་ཆོས་ནི་སྤྱོད་པའི་བློ། ཕྲན་ཚེགས་ཙམ་ལ་གཏང་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་མི་འགྱུར། ད་འདི་རྫོགས་མི་འགྱུར་ཟེར་ཏེ། དེང་སང་གི་སྤྱོད་འཇུག་མ་དཔེ་ཚང་མ་ནང་ལ། རྫོགས་པར་གྱུར་སོ། བསམ་པ་མྱུར་དུ་རྫོགས་པར་གྱུར་ཟེར་འདུག་མཁན་རིན་པོ་ཆེ་ད་ལྟ་བཀའ་ཆོས་གསུང་བའི་ནང་ལ་ཡང་རྫོགས་མི་འགྱུར་རང་ལ་འགྲེལ་བ་རྒྱག་གི་འདུག་ཡིན་ནའི་ད་ལྟ་ང་ཚོ་འདི་བཤད་འགྲོ་དུས་ཡོངས་གྲགས་ཀྱི་སྤྱོད་འཇུག་རྩ་བ་ནས་ཡོང་བ་ནང་བཞིན་འགྲེལ་བ་རྒྱག་གི་ཡོད། མདོར་ན་དམ་པའི་ཆོས་ནི་སྤྱོད་པའི་ལུས་ཟེར་ན། དེ་ནི་ད་ལྟ་ང་རང་ཚོ་ལ་ཡོད་པའི་ཆོས་བྱེད་ཆེད་དུ་བེད་སྤྱོད་གཏོང་ཡས་ཀྱི་ལུས་འདི་ཟེར་བ་རེད། ཕྲན་ཚེགས་ཙམ་ལ་གཏང་མི་བྱ། གཞན་ལ་ཕན་ཐོགས་ཆུང་ཆུང་ཙམ་གྱི་ཆེད་དུ་ཨ་ནི་སྦྱིན་པ་གཏང་རྒྱུ་ཡོད་མ་རེད་ཟེར་བ་རེད། དམ་པའི་ཆོས་ནི་སྤྱོད་པའི་ལུས་ཟེར་དུས། དམ་པའི་ཆོས་ནི་སྤྱོད་པའི་ལུས་ཟེར་ན། དེ་ནས་ཆོས་བྱེད་ལ་ཕན་ཐོགས་ཡོང་མཁན་གྱི་མི་ལུས་རིན་པོ་ཆེ་འདི་རྩ་ཆེན་པོ་ཞེ་པོ་རེད་ཟེར་བ་རེད། ཕྲན་ཚེགས་ཙམ་ལ་གཏང་མི་བྱ། གཞན་ལ་ཕན་ཐོགས་ཆུང་ཆུང་ཙམ་གྱི་ཆེད་དུ་ཨ་ནི་ལུས་དེ་བློས་གཏང་རྒྱུ་ཡོད་མ་རེད་ཟེར། ད་ཟེར་དུས་ལུས་དེ་གཞན་ལ་སྦྱིན་པ་གཏང་རུང་གི་མ་རེད་ཟེར་བ་རེད། ཨ་ནི་ལུས་བདག་པོ་རྒྱབ་དགོས་ཀྱི་རེད། ལུས་དེ་བདག་པོ་རྒྱབ་དགོས་ཀྱི་ཡོད་རེད་ཟེར་བ་རེད། ལུས་དེ་བདག་པོ་རྒྱབ། ལུས་དེ་རྩ་ཆེན་པོ་ཡིན། དེ་ནས་དེ་འདྲའི་ཅིག་གང་བྱུང་མ་བྱུང་ཕན་ཐོགས་ཆུང་ཆུང་ཙམ་ལ་གཏང་མི་རུང་ཟེར། ལུས་བདག་པོ་རྒྱག་དགོས་རེད་ཟེར། དེ་ལྟར་བྱས་ན། ཨ་ནི་དེ་ལྟར་བྱས་ན་ཟེར། དེ་ནས་ཆོས་བྱེད་པ་ལ་ཕན་ཐོགས་ཡོད་མཁན་གྱི་ལུས་དེ། དགོས་པ་ཆུང་ཆུང་གཅིག་གི་ཆེད་དུ་གཞན་ལ་མ་བཏང་ནས་བདག་པོ་ཡག་པོ་བརྒྱབ་བཞག་པ་ཡིན་ན་ཟེར་བ་རེད། དེ་ནས་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་གྱུར་ཏེ། ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ། དེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ན། དེ་ནི་བསོད་ནམས་ལྡན་པ་མི་ཡི་བསམ་པ་འགྲུབ་ཟེར་བ་ནང་བཞིན་གྱི། ཨ་ནི་སེམས་ཅན་གྱི་བསམ་པ་གང་འདོད་པ་དེ་དུས་མྱུར་བ་མྱུར་དུ་རྫོགས་པ་ཅིག་ཡོང་གི་རེད། དུས་མྱུར་བ་མྱུར་དུ་མཐར་ཕྱིན་པ་ཅིག་ཡོང་གི་རེད་ཟེར་བ་རེད། སྤྱོད་འཇུག་འགྲེལ་པའི་དེ་ནང་ལ་བལྟས་ན་འགྲིག་གི་རེད། དེ་འདྲ་འདུག་འགྲེལ་བ་རྒྱག་གི་འདུག་ཨ། དེ་རེད། དེ་ནི་དེ་ད་དེ་རེད། དེ་ནི་སྙིང་རྗེའི་བསམ་པ་མ་དག་པར་ལུས་དེ་གཏང་བར་མི་བྱ་སྟེ་ཟེར། སྙིང་རྗེའི་བསམ་པ་མ་དག་པ་ཟེར་ན། ས་དང་པོ་མ་ཐོབ་ཀྱི་བར་དུ་ཟེར། སྙིང་རྗེའི་བསམ་པ་མ་དག་པར་ཏེ། ས་དང་པོ་མ་ཐོབ་ཀྱི་བར་དུ་རང་གི་ལུས་འདི་གཞན་ལ་སྟེར་ཐུབ་ཀྱི་ཡོད་པ་ཡིན་ན་ཡང་གཏང་བར་མི་བྱ། ལུས་དེ་གཞན་དག་ལ་སྦྱིན་པ་གཏང་རྒྱུ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེ་གོང་དུ་བཤད་པ་ནང་བཞིན། ད་ལྟ་རང་ཉིད་དེ་ནས་སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའ་ཁྱིམ་པ་རེད་བསྡད་ཡོད་རེད། ཡིན་ཁྱིམ་པ་རེད་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་རང་ལ་སྡུག་བསྔལ་ཡོད་པའི་སྐབས་རེད་བསྡད་ཡོད་རེད། རང་ལ་སྡུག་བསྔལ་ཡོད་པ་ཡིན་དུས་ཨ་ནི་གཞན་ལ་ལུས་ཀྱི་སྦྱིན་པ་འདྲ་བྱས་པ་ཡིན་ན་ཡང་ཁོ་ལ་ཕན་ཐོགས་ཐག་ཆོད་ཡིན་པའི་ཁྱབ་པ་ཡང་ཏན་ཏན་གང་ཡང་ཡོད་མ་རེད། སེམས་ལ་འགྱོད་པ་ཡང་སྐྱེ་སྲིད་པ་རེད། ཨ་ནི་ལུས་དེ་གཏོང་བའི་སྐབས་སུ་ད་ནི་སྤྲད་ཀྱི་མིན་བསམ་པའི་ཡང་གཏོང་སེམས་དེ་མེད་པར་ཆགས་པའི་ཉེན་ཁ་ཡང་ཡོད་རེད། ད་ལྷག་པར་དུ་དགེ་བའི་བར་ཆད་ཡང་བྱེད་སྲིད་པ་རེད། བྱས་ཙང་གཏོང་མི་རུང་ཟེར་བ་རེད། ད་འོ་ན་དེ་ནས་ཁྱེད་རང་གིས་དམ་བཅའ་བཞག་པ་མ་བྱང་ཆུབ་སེམས་དཔའ་གིས་དེ་ནས་སེམས་ཅན་ཐམས་ཅད་ལ་དེ་ནས་གང་དགོས་པ་ཐམས་ཅད་ངས་སྤྲད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་མ་རེད་པས། ཨ་ནི་ཁས་ལེན་བྱེད་སྟངས་འགལ་གྱི་མ་རེད་པས་ཟེར་ན་དེ་སྐྱོན་གྱི་མ་རེད་ཟེར་བ་རེད། ཅི་ནས་འདི་དང་གཞན་དག་ཏུ་ཟེར་ན། དོན་ཆེན་སྒྲུབ་པའི་རྒྱུར་བཏང་ངོ་ཟེར་ན། རྒྱུ་མཚན་ཅི་ནས་ཚེ་འདི་དང་དེ་ནས་གཞན་དག་སྐྱེ་བ་ཕྱི་མའི་སྐབས་སུ་ཟེར་བ་རེད། དེ་ནས་ད་ལྟ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་གཅིག་ལ་དེ་ནས་ལུས་དངོས་སུ་བཏང་ཐུབ་ཡོད་མ་རེད་དེ། དོན་ཆེན་སྒྲུབ་པའི་ཟེར་ན་སེམས་ཅན་གཞན་དག་ལ་ཕན་ཐོགས་ཐག་ཆོད་ཡིན་པའི་གཡོག་པོའི་དོན་ཆེན་སྒྲུབ་པའི་རྒྱུ་རུ་སོང་གཡོག་པོའི་ཆེད་དུ་བཏང་གི་ཡིན་ཟེར་བ། གཡོག་པོ་བྱེད་ཆོག་གི་རེད་ཟེར་བ་རེད། ཡིན་གཅིག་མིན་གཅིག་ལུས་དེ་ནས་གཏུབ་ནས་ལུས་སྤྲད་དགོས་ཡོད་མ་ཁོའི་གཡོག་པོ་ལ་བཏང་ན་འགྲིག་གི་རེད་ཟེར་བ་རེད། དེ་འདྲ་བྱས་ན་ཡང་དེ་དམ་བཅའ་འགལ་གྱི་མ་རེད་ཟེར་བ་རེད། ཅི་ནས་འདི་དང་གཞན་དོན་དུ། དེ་ནས་དོན་ཆེན་སྒྲུབ་པའི་རྒྱུར་བཏང་ངོ་ཟེར་ན་ད། དེ་ནས་ད་ལྟ་དེ་ནས་ས་དང་པོ་མ་ཐོབ་ཀྱི་བར་དུ་སེམས་ཅན་ལ་ང་ལ་ལུས་སྦྱིན་པ་བཏང་རོགས་གྱིས་ཟེར་ནས་ཨ་ནི་ལབ་དུས་དེ་འདྲའི་སྦྱིན་པ་བཏང་ཆོག་གི་མ་རེད་བཤད་པས་ན་ཁས་ལེན་དེ་འགལ་གྱི་མ་རེད་པས་ཟེར། འགལ་འགྲོ་གི་མ་རེད། ཅི་ནས་ཚེ་འདི་དང་ཚེ་གཞན་དག་ཏུ་ཟེར། སྐྱེ་བ་ཕྱི་མ་ལ་གཞན་དག་གི་དོན་ཆེན་པོ་སྒྲུབ་པའི་རྒྱུར་གྱུར་པ་སྟེ། མི་སེམས་ཅན་གཞན་གྱི་གཡོག་པོའི་ཆེད་དུ་སོ་སོའི་ལུས་དེ་བཏང་ན་འགྲིག་གི་རེད། དེ་བཏང་བར་བྱའོ་ཟེར། དེ་འདྲ་བཏང་ན་འགྲིག་གི་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ་ཟེར། ད་མདོར་ན་འདི་བར་དུ་དེ་ནས་སྦྱོང་ཚུལ་གསུམ་བཤད་པ་རེད་བ། སྦྱོང་བརྡར་བྱས། དེ་ནས་ག་སོ་རེད། སྦྱོར་བ་ལ་སྦྱོང་བ་ཟེར་དེ་ལ། ཡུལ་ལ་སྦྱང་བ། དུས་ལ་སྦྱང་བ། དངོས་པོ་ལ་སྦྱང་བ་ཟེར་རེད། དུས་ལ་སྦྱང་བ་ཟེར་ན། ཡུལ་ལ་སྦྱང་བ་ཟེར་དུས། དེ་ནི་གོང་དུ་བཤད་པ་ནང་བཞིན་སངས་རྒྱས་ལ་མཆོད་པ་ཕུལ་ཐུབ། གཞན་དག་ལ་ཕུལ་མི་ཐུབ་ལྟ་བུ་ཡོད་པ་དེ་ཚོ། ལས་དང་པོའི་སྐབས་རེད། ལས་དང་པོའི་སྐབས་ལ་དེ་འདྲ་རང་བྱེད་དགོས་རེད་དེ། དེ་ནི་དེ་གཅིག་གིས་གཅིག་པུ་བྱས་ནས་བསྡད་ཐུབ་ཐབས་ཡོད་མ་རེད། ཨ་ནི་ཚང་མ་ལ་ཕུལ་དགོས་ཀྱི་ཡོད་རེད། གོམས་བཅུག་དགོས་རེད། གོམས་བཅུག་དུས་རྗེས་མ་ཚང་མ་ལ་ཕུལ་ཐུབ་པ་ཅིག་ཆགས་འགྲོ་གི་རེད། བྱས་ཙང་ཡུལ་ཚང་མ་ལ་ཕུལ་བའི་ཆེད་དུ་སེམས་ཀྱི་སྦྱོང་བརྡར་འདྲ་པོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དུས་ཚོད་ཡང་དུས་ཐམས་ཅད་ལ་ཕུལ་ཐུབ་པའི་སྦྱོང་བརྡར་བྱེད། དངོས་པོ་ཡང་དངོས་པོ་ཚང་མ་ཕུལ་ཐུབ་པའི་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། དེ་དུས་གང་ལ་དེ་འདྲའི་སྦྱོང་བརྡར་བྱེད་དུས་གང་ལ་རང་གི་ལུས་ཡང་གཏོང་ཐུབ་པ་ཅིག་ཆགས་ཡོང་གི་རེད་དེ། ས་དང་པོ་མ་ཐོབ་ཀྱི་བར་དུ་ལུས་མ་བཏང་གསུང་གི་རེད། ད་དེ་ནས་བོད་པ་དེ་ཚོ་གི་ཨ་ནི་བསམ་བློ་གཏོང་སྟངས་སྦུ་ཚུ་དོག་པོ་སྐོར་ཅིག་བཤད་པ་རེད། ཁ་ཅིག་བྱང་འཇུག་པ་སེམས་བསྐྱེད་བྱས་ནས་ཅི་སློང་བ་ལ་སྟེར་དགོས། མ་བྱིན་ན་སེམས་བསྐྱེད་ཉམས་འགྲོ། དེས་ན་སྟེར་མི་ནུས་ཀྱི་བར་དུ་གསང་དགོས་ཟེར་བ་ནི་སྡེ་སྣོད་ཀྱི་རྣམ་དབྱེ་མ་ཤེས་པ་ཡིན་ནོ་ཟེར་དུས་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། བོད་པ་ཁ་ཅིག་གིས། འཇུག་པ་སེམས་བསྐྱེད་བྱས་ནས་ཟེར་ན། འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་བླངས་ཚར་ནས། ཅི་སློང་བ་ལ་སྟེར་དགོས་ཟེར། སློང་མཁན་གྱིས་ག་རེ་སྤྲད་ཤོག་ལབ་ན་སྤྲད་དགོས་རྒྱུ་རང་རེད་ཟེར་བ་རེད། ཅི་སློང་བ་ལ་སྟེར་དགོས་ཟེར་བ་རེད། ད་འདི་ཁོ་ག་རེ་ཟེར་ན། སྡེ་སྣོད་ཀྱི་རྣམ་དབྱེ་མ་ཤེས་ཟེར་དུས་གོ་ན། སྡེ་སྣོད་ནང་ལ་སྦྱིན་པ་གཏོང་སྟངས་ཀྱི་རིམ་པ་གསུམ་བྱུང་བ་རེད། དེ་ནས་རབ་བྱུང་གི་སྦྱིན་པ། ཁྱིམ་པའི་སྦྱིན་པ། འཕགས་པའི་སྦྱིན་པ་གསུམ་བྱུང་བ་རེད་བ། དེ་ཧ་མ་གོ་གི་རེད། བོད་པ་ཁ་ཅིག་གིས་འཇུག་པ་སེམས་བསྐྱེད་བྱས་ནས་ཟེར་དུས། འཇུག་པ་སེམས་བསྐྱེད་བྱས་ནས་ཏེ། འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་བླངས་ཚར་སོང་ན། ཅི་སློང་བ་ལ་སྟེར་དགོས་ཏེ། རང་གི་དྲུང་སློང་མཁན་གྱིས་ག་རེ་དགོས་ཀྱི་འདུག་ག་རེ་སློང་སོང་ན་དེ་སྤྲད་དགོས་རྐྱང་རང་རེད་ཟེར་བ་རེད། མ་བྱིན་ན་སེམས་བསྐྱེད་ཉམས་འགྲོ། གལ་སྲིད་སྤྲད་མ་ཐུབ་ན་ཨ་ནི་འཇུག་པ་བྱང་ཆུབ་ཀྱི་སེམས་ཉམས་འགྲོ་གི་རེད་ཟེར་མཁན་དེ་འདྲ་འདུག་ཟེར་བ་རེད། ད་ཡིན་དུས་དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་བླངས་པ་དེ་ཧ་མ་གོ་བ་བྱེད་དགོས་རེད་ཟེར་བ་རེད། དེ་རེད། ད་དེ་རེད། ད་ཁོ་གསང་བ་བྱེད་དགོས་རེད་ཟེར་བ་རེད། ཁྱབ་བསྒྲགས་གཏང་རྒྱུ་ཡོད་མ་རེད་ཟེར་བ་རེད། ངས་འཇུག་པ་བྱང་ཆུབ་ཀྱི་སེམས་བླངས་པ་ཡིན་ཟེར་བ་ཁྱབ་བསྒྲགས་ཞེ་དྲག་གཏང་རྒྱུ་ཡོད་མ་རེད་ཟེར། ཁྱབ་བསྒྲགས་གཏང་ག་ཕྱིན་པ་ཡིན་ན་སློང་མཁན་ཐུག་ཡའི་ཉེན་ཁ་ཡོད་རེད། ཐུག་ཡའི་ཉེན་ཁ་ཡོད་དུས་སྤྲད་མ་ཐུབ་ན་འཇུག་པ་བྱང་ཆུབ་སེམས་ཉམས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འཇུག་པ་བྱང་ཆུབ་སེམས་བསྐྱེད་བྱས་ནས་ཏེ། འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་བླངས་ཚར་སོང་ན། ཅི་སློང་བ་ལ་སྟེར་དགོས་ཟེར་ན། སློང་མཁན་གྱིས་ག་རེ་སློང་སོང་ན་ཡང་ཚང་མ་སྤྲད་དགོས་རྐྱང་རེད་ཟེར་བ་རེད། མ་བྱིན་ན་སེམས་བསྐྱེད་ཉམས་འགྲོ། གལ་སྲིད་མ་བྱིན། སློང་མཁན་ཁོ་ལ་འདི་དང་འདི་སྤྲད་རོགས་ཟེར་སྤྲད་མ་ཐུབ་ན་སེམས་བསྐྱེད་ཉམས་འགྲོ། ཨ་ནི་འཇུག་པ་བྱང་ཆུབ་ཀྱི་སེམས་མེད་པར་ཆགས་འགྲོ། ཉམས་འགྲོ་གི་རེད་ཟེར་བ་རེད། དེས་ན་ད་འདི་རེད། སློང་མཁན་གྱིས་སློང་ནས་སྤྲད་མ་ཐུབ་ན་འཇུག་པ་བྱང་ཆུབ་ཀྱི་སེམས་ཉམས་འགྲོ་བ་རྒྱུ་མཚན་དེས་ན། ད་ཐབས་ཤེས་ཡག་ཤོས་ག་རེ་བྱེད་དགོས་རེད་ཟེར་ན། སྟེར་མི་ནུས་ཀྱི་བར་དུ་ཟེར་ན། སློང་མཁན་གྱིས་སྟེར་མི་ནུས་ཀྱི་བར་དུ་སྟེ། སློང་མཁན་གྱིས་ང་ལ་འདི་དང་འདི་སྤྲད་རོགས་ཟེར་ན། ཚང་མ་སྤྲད། དེ་ནས་ཐུབ་ཐུབ་ཀྱི་བར་དུ་ཟེར། སྟེར་མི་ནུས་ཀྱི་བར་དུ་ཚང་མ་སྤྲད་ཐུབ་ཐུབ་ཀྱི་བར་དུ་གསང་དགོས་ཟེར་ན། རང་གི་འཇུག་པ་བྱང་ཆུབ་ཀྱི་སེམས་བླངས་ཡོད་པའི་སྐད་ཆ་དེ་ཚོ་གཞན་དག་ལ་གསང་བཞག་དགོས་རེད་ཟེར། གསང་ནས་བསྡད་དགོས་རེད་ཟེར་བ་རེད། སྤྲད་མི་ནུས་ཀྱི་བར་ཟེར། སྤྲད་མ་ཐུབ་ཀྱི་བར་དུ། ད་སྟེར་མི་ནུས་ཀྱི་བར། སྤྲད་མ་ཐུབ་ཀྱི་བར་དུ་ག་རེ་དགོས་སོང་ན་ཡང་། ག་རེ་དགོས་ལབ་ན་ཡང་། དེ་དགོས་ལབ་ཚད་ཐམས་ཅད་དེ་ནས་སྤྲད་མ་ཐུབ་ཀྱི་བར་དུ་ཟེར་བ་རེད། གསང་དགོས་ཟེར་ན། འཇུག་པ་བྱང་ཆུབ་སེམས་རང་གིས་བླངས་པ་དེ་གཞན་དང་མ་ལབ་ནས་གསང་ནས་བསྡད་ན་ཡག་གི་རེད་ཟེར་བ་རེད། དེ་འདྲ་ལབ་མཁན་འདུག་དེ་སྡེ་སྣོད་ཀྱི་རྣམ་དབྱེ་མ་ཤེས་པ་ཡིན་ཟེར། ད་དེ་རེད་ཟེར་བ་རེད། སྡེ་སྣོད་ཀྱི་རྣམ་དབྱེ་ཟེར་ན། མདོའི་ནང་དུ་དེ་ནས་སྦྱིན་པ་ལ་རབ་བྱུང་གི་སྦྱིན་པ། ཁྱིམ་པའི་སྦྱིན་པ། དེ་ནས་དེ་རེད་ག་སོ་རེད། བྱང་སེམས་འཕགས་པའི་སྦྱིན་པ་གསུམ་གྱི་རྣམ་གཞག་གི་དབྱེ་བ་འདྲ་བོ་དེ་མ་ཤེས་ནས་ད་ག་སེ་ལབ་བཞག་པ་རེད་ཟེར་བ་རེད། དེ་ཡིན་དུས་སེམས་བསྐྱེད་བསྲུང་བའི་ཐབས་ཟེར་ན་འཇུག་པ་བྱང་ཆུབ་ཀྱི་སེམས་མ་ཉམས་པར་བསྲུང་བའི་ཐབས་དེ། གསང་བ་ལ་རེ་བ་ཟེར་ན་གཞན་ལ་མ་ལབ་ནས་གསང་བ་བྱས་ནས་བསྡད་དགོས་ཡ་ལ་གསང་བ་ལ་རེ་བ་ཟེར་ན་གཞན་ལ་མ་ལབ་ནས་གསང་བ་བྱས་ནས་གསང་བ་བྱས་ནས་ཉར་དགོས་པ་དེ་འདྲས་བྱེད་དགོས་ཐུག་ན། ཐབས་སྡུག་པ་ཡིན་ནོ་ཟེར་ན། ཨ་ནི་ཐབས་ཟད་སོང་བ་རེད། བྱང་ཆུབ་སེམས་མ་ཉམས་པའི་གི་བྱེད་ཀྱི་ཐབས་ཤེས་གཞན་དག་རྩ་ནས་མ་རག་ནས་ད་འདི་འུ་ཐུག་ནས་འདི་འདྲ་བྱེད་དགོས་ཐུག་པ་རེད་ཟེར་བ་རེད། སེམས་བསྐྱེད་བསྲུང་བའི་ཐབས་ཟེར་ན། ཨ་ནི་འཇུག་པ་བྱང་ཆུབ་ཀྱི་སེམས་མ་ཉམས་པར་བསྲུང་བའི་ཐབས་དེ། གཞན་ལ་གསང་བ་གཞན་ལ་གསང་བ་ལ་གསང་བ་ལ་རེ་བ་དང་གཞན་ལ་མ་ལབ་ནས། དེ་ནི། གསང་ནས་བསྡད་དགོས་ལ་རེ་བ་བྱེད་པ་དེ་ཐབས་སྡུག་པ་ཟེར་ན་དེ་ནི་ཐབས་སྡུག་ཟེར་ན་ད་འུ་ཐུག་འདྲ་བོ་རེད། ཐབས་ཟད་པའི་རྟགས་འདྲ་བོ་རེད། འུ་ཐུག་གི་རྟགས་འདྲ་བོ་རེད། དེ་འདྲའི་སྐྱོ་བོ་རེད་ཟེར་བ་རེད། ད་འདི་བར་དུ་ཕྱིན་པ་ད་གསུམ་པ་གསུམ་པ་དེ་རེད། ད་གསུམ་པ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་ཟེར་དེ་རེད། ས་བཅད་གསུམ་པ། འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ནང་ལ་སྦྱིན་པ་ལ་གསུམ་བྱུང་བ་ར་གསུམ་ནས་གསུམ་པ་དེ་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་ཟེར་རེད། ད་འཕགས་པའི་བྱང་སེམས་འཕགས་པའི་སྦྱིན་པའི་སྐོར་བཤད་དགོས་རེད། མི་སྐྱེ་བའི་ཆོས་ལ་མི་སྐྱེ་བཟོད་པ་ཐོབ་པའི་སྦྱིན་པ་ལ་གསུམ་སྟེ་ཟེར་དུས། བྱང་སེམས་འཕགས་པའི་དེ་ནས་སྦྱིན་པ་ལ་དེ་ནས་རིགས་མ་འདྲ་བ་གསུམ་ཡོད་དེ་ཟེར་བ། གཏོང་བ་དང་། ཤིན་ཏུ་གཏོང་བ་དང་གཏོང་བ་ཆེན་པོ་ཟེར་ན། གཏོང་བ་སྦྱིན་པ། ཤིན་ཏུ་གཏོང་བ་སྦྱིན་པ། གཏོང་བ་ཆེན་པོ་སྦྱིན་པ་ཟེར་དགོས་རེད། དེ་ནས་དེ་གསུམ་ཡོད་རེད། འོ་ན་གཏོང་བ་ཟེར་ན་ག་འདྲ་ཅིག་ཟེར་གི། ཤིན་ཏུ་གཏོང་བ་ཟེར་ན་གཏོང་བ་ཆེན་པོ་ཟེར་ན་ག་འདྲ་ཅིག་རེད་ཟེར་དུས། དང་པོ་གཏོང་བ་ནི་རྒྱལ་སྲིད་སྟེར་བའོ་ཟེར་ན། དེ་ནས་རང་གི་དེ་ནས་རྒྱལ་སྲིད་གཞན་ལ་སྟེར་བ་རེད། དེ་རེད་དེ་རེད། དེ་གཏོང་བ་རེད་ཟེར། ད་དེ་སྤྱིར་བཏང་གསུམ་གཏོང་ཁག་པོ་ཞེ་པོ་རེད་དེ། ལས་སླ་པོ་བཏང་ཐུབ་ཀྱི་མ་རེད་དེ། གསུམ་པོའི་ནང་ནས་ཏོག་ཙམ་བཏང་ལས་སླ་བོ་དེ་རྒྱལ་སྲིད་རེད་དེ། དེ་ནས་ཤིན་ཏུ་གཏོང་བ་ཟེར་ན། བུ་དང་ཆུང་མ་ལ་སོགས་གཉེན་ཕངས་པ་རྣམས་སྟེར་བའོ་ཟེར་ན། དེ་ནས་རང་གི་བུ། རང་གི་ཆུང་མ། རང་གི་བུ་མོ། ད་ག་ནང་བཞིན་རང་ལ་གཉེན་ཕངས་པ་ཟེར་ན་རང་གི་བརྩེ་བའི་གཉེན་དེ་ཚོ། དེ་ནས་དཔེ་མི་སྲིད་ཀྱི་སེམས་འཆམ་ཞིང་གཉེན་བརྩེ་བའི་དེ་ནས་སྤུན་ཀྱག་དེ་ཚོ་སྟེར་བ་ལ་དེ་ནས་གཏོང་བ་ཆེན་པོ་ཟེར་གྱི་རེད་ཟེར། ད་གཏོང་བ་ཤིན་ཏུ་གཏོང་བ་རེད། ཤིན་ཏུ་གཏོང་བ་རེད། ད་གཏོང་བ་ཆེན་པོ་ཟེར་ག་འདྲ་ཞིག་རེད་ཟེར་ན། དེ་ནི་མགོ་དང་རྐང་ལག་ལ་སོགས་པ་རང་གི་ལུས་སྟེར་བའོ་ཟེར། དེ་ནི་རྒྱལ་པོ་ཡིན་ནའི་རེད། ཁྱིམ་བདག་ཡིན་ནའི་རེད། གང་ལྟར་བྱང་ཆུབ་སེམས་དཔའ་འཕགས་པ་རང་གི་མགོ་དང་རྐང་ལག་ལ་སོགས་པ། དེ་ནི་བྱང་ཆུབ་སེམས་དཔའ་འཕགས་པ་རང་གི་ལུས་སྟེར་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། མདོར་ན་ས་དང་པོ་ཡན་འདེབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་ལ་གསུམ་བྱུང་བ་རེད། རྒྱལ་སྲིད་སྟེར་བ་གཅིག་རེད། བུ་དང་བུ་མོ་ལ་སོགས་པ་དེ་ནི་རང་གི་སེམས་ལ་མཛའ་ཞིང་བརྩེ་བའི་ཕ་མ་སྤུན་ཀྱག་ལ་སོགས་པ་སྟེར་བ། དེ་ནི་བྱང་ཆུབ་སེམས་དཔའ་ཁོ་རང་གི་མགོ་དང་རྐང་པ་ལ་སོགས་པའི་ལུས་སྟེར་བ་གསུམ་རེད་ཟེར་བ་རེད། གསུམ། འདི་ལ་དགོངས་ནས་རྒྱལ་བའི་ཡུམ་ལས་ཟེར་ན། ཨ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་འདི་ལ་དགོངས་ནས། རྒྱལ་བའི་ཡུམ་ལས་ཟེར་ན་ཤེར་ཕྱིན་གྱི་མདོ་ལས་ཟེར། ཤེར་ཕྱིན་མདོ་འདི་གསུངས་འདུག་ཟེར་བ་རེད། ཐབས་ལ་མཁས་པས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པར་བྱེད་པ་ན། འཁོར་ལོས་སྒྱུར་བ་ལ་སོགས་པའི་ལུས་བླངས་ཏེ་ཟེར། ཐབས་ལ་མཁས་པས་ཏེ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱེད་པ་ན་སྟེ། དེ་ནས་སྦྱིན་པའི་ཕར་ཕྱིན་ཉམས་ལེན་དུས་མྱུར་བ་ཉིད་དུ་མཐར་ཕྱིན་པར་བྱེད་པའི་ཉམས་ལེན་གནང་བའི་སྐབས་སུ་ཟེར་བ་རེད། དེ་ནས་མཚམས་མཚམས་ལ་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་བཞེས། མཚམས་མཚམས་ལ་ཁྱིམ་བདག་གི་སྐྱེ་བ་བཞེས། མཚམས་མཚམས་ལ་ཚོང་དཔོན་གྱི་སྐྱེ་བ་བཞེས་པ་ལ་སོགས་པའི་ལུས་བླངས་ནས། ལུས་དེ་འདྲ་ལུས་ལེན་ནས། ཨ་ནི་སྦྱིན་པ་བཏང་གི་ཡོད་རེད་ཟེར་བ་རེད། སྦྱིན་པ་བཏང་དུས་སྐབས་ལ་ཁོང་ཚོ་དེ་ནས་འདི་འདྲ་གསུང་གི་ཡོད་རེད་ཟེར། ང་ལས་ཡོ་བྱད་རྣམས་ལོངས་ལ་ཟེར་ན། དེ་ནས་རྒྱལ་པོ་འཁོར་ལོས་སྒྱུར་བ་ང་ལས། ཡང་ན་ཁྱིམ་བདག་ང་ལས། ཡང་ན་ཚོང་དཔོན་ང་ལས། དེ་ནས་གསེར་དང་དངུལ་ལ་སོགས་པའི་ཡོ་བྱད་གྲངས་བསམ་གྱིས་མི་ཁྱབ་རྣམས་ཡོད་པ་ཡིན་དུས། ཁྱེད་རྣམས་ཀྱིས་ཀྱང་ངའི་རྩ་ནས་ལོངས། ངའི་རྩ་ནས་ལེན་ནས་སེམས་ཅན་གཞན་དག་ལ་སྦྱིན་པ་ཐོངས་ཟེར་ནས་གསུང་གི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་ དེ་ནས་སེམས་ཅན་ཁྱེད་རྣམས་ཀྱང་རང་གིས་ཁས་བླངས་པའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་སྲུངས་ཤིག་དེ་འདྲས་གསུངས། ཞེས་བྱ་བ་ནས་བཟུང་ནས་ཨ་ནི་འདི་གསུང་དགོས་རེད་ཟེར། བྱང་སེམས་འཕགས་པ་དེ་ཚོ། ང་ནི་ནང་གི་ལུས་ལ་ཡང་མ་ཆགས་པ་མེད་ན། བྱང་སེམས་འཕགས་པ་ང་ནི་ནང་གི་ལུས་ཏེ་རང་གི་གཟུགས་པོ་ལ་ཡང་སེམས་ཀྱི་ཞེན་ཆགས་མེད་པ་ཡིན་ན། ཕྱིའི་ལོངས་སྤྱོད་གསེར་དང་དངུལ་ལ་སོགས་པ་ལ་ཞེན་ཆགས་མེད་པ་ལྟ་ཅི་སྨོས་བཤད་མི་དགོས་པ་རེད་ཅེས་བྱ་བ་ལ་སོགས་རྒྱས་པར་གསུངས་པ་ལྟར་དུ། ཨ་ནི་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཏོང་བ་རྒྱལ་སྲིད་གཏོང་བ་དང་། ཤིན་ཏུ་གཏོང་བ་བུ་དང་བུ་མོ་ལ་སོགས་པ་གཏོང་བ་དང་། གཏོང་བ་ཆེན་པོ་རང་གི་ལུས་དང་བཅས་པ་གཞན་ལ་གཏོང་བའི་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་ད་འདི་རེད། ཨ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་དེ་གསུམ་ལ་ཐུག་འགྲོ་གི་རེད་ཟེར་བ་རེད། དེ་རེད། ལུང་འདིས་རབ་ཏུ་བྱུང་བའི་སྦྱིན་པ་ལ་སྦྱོར་བ་ཡོད་དེ། ད་ལྟ་གོང་དུ་བཤད་པ་དེ་རེད། ད་ལྟ་འདི་དེ་ནས་ང་ལས་ཡོ་བྱད་རྣམས་ལོངས་ལ་སྦྱིན་པ་ཐོངས། ཚུལ་ཁྲིམས་སྲུངས་ལ་སོགས་གསུངས་པའི་ཤེར་ཕྱིན་གྱི་མདོའི་ལུང་འདིས་བོད་པ་ཁ་ཤས་ཡང་ཧ་མ་གོ་ནས་རབ་ཏུ་བྱུང་བའི་སྦྱིན་པ་ལ་སྦྱོར་བ་ཡོད་དེ། འདི་དེ་ནས་བྱང་ཆུབ་སེམས་དཔའ་རབ་བྱུང་གི་སྦྱིན་པའི་སྐོར་བཤད་པ་རེད། དེ་འདྲའི་ལབ་མཁན་དེ་འདྲ་འདུག་ཟེར་བ་རེད། ད་འདི་ཚོ་འགྲིག་དང་མ་འགྲིག་དང་འགྲིག་ཡོད་མ་རེད། དེ་དག་གིས་ཟེར་ན་དེ་འདྲའི་ལབ་མཁན་བོད་ཀྱི་མཁས་པ་དེ་དག་གིས་མདོ་སྡེ་སྟེ། དེ་ནས་ང་ལས་ཡོ་བྱད་རྣམས་ལོངས་ལ། གཞན་ལ་སྦྱིན་པ་ཐོངས། ཚུལ་ཁྲིམས་སྲུངས་ལ་སོགས་གསུངས་པའི་ཤེར་ཕྱིན་གྱི་མདོའི་ལུང་གི་དགོངས་པ་དེ་ག་རེ་ཟེར་ན། འདིའི་ནང་གི་བརྗོད་བྱ་རྩ་བ་དེ། སྤྱིར་དེ་ནས་ཁྱིམ་པའི་སྦྱིན་པ་ཡིན་པ་དང་། དེའི་ནང་ནས་ཀྱང་བྱང་སེམས་འཕགས་པའི་སྦྱིན་པ་ཡིན་པར་མ་ཤེས་ཧ་མ་གོ་བར་ཟད་ཟེར་ན། ད་ག་ཟེ་དེ་ནས་གྱ་ཚོམ་དུ་དེ་ནས་ཐག་ཆོད་ལ་མ་ཆོད་པར་ཧོབ་ཚོད་བྱས་ནས་ལབ་ཤེས་པ་ཙམ་རེད་ཟེར་བ་རེད། དེ་འདི་ན་ག་རེ་ཟེར་ན། འདི་ན་རབ་བྱུང་གི་སྦྱིན་པ་ལ་འགྲོ་དགོས་ཡོད་མ་རེད། སྡེ་ཚན་བགོས་ཚར་བ། དེ་ནས་ཉེ་བར་འཁོར་གྱི་མདོའི་ནང་དུ་དེ་ནས་སྡེ་ཚན་བགོས་ཡོང་དགོས་རེད། སྡེ་ཚན་བགོས་འགྲོ་དུས་གང་ལ་རབ་བྱུང་གི་སྦྱིན་པ་བཤད་ཡོང་དུས་གང་ལ་དེ་ནས་ཟང་ཟིང་གི་སྦྱིན་པ་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་བཤད་ཡོད་མ་རེད། ཁྱིམ་པའི་སྦྱིན་པ་བཤད་ཡོང་དུས་གང་ལ་མགོ་དང་རྐང་པ་ལ་སོགས་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་འདིའི་སྐབས་སུ་མགོ་དང་རྐང་པ་ལ་སོགས་པ་བཤད་ཡོང་དུས་གང་ལ་སྤྱིར་བཏང་ནས་ཁྱིམ་པ་རེད་དེ། ཡིན་ན་ཡང་བྱང་སེམས་འཕགས་པ་ཡིན་མཁན་ཁྱིམ་པ་དེ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་སྤྱིར་ཁྱིམ་པའི་སྦྱིན་པ་བཤད་པ། དེ་ནང་ན་བྱང་སེམས་འཕགས་པའི་སྦྱིན་པ་བཤད་པ་ཡིན་པ་ཧ་མ་གོ་བར་ད་ག་ཟེ་ལབ་བཞག་པ་རེད་ཟེར་བ་རེད། འདིའི་སྐབས་སུ་ད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་བཤད་པ་འདིའི་སྐབས་སུ། ཨ་ནི། དེ་ནི། དེ་བྱང་ཆུབ་སེམས་དཔའ། དེ་ནས་བྱང་སེམས་འཕགས་པ་རྒྱལ་པོའི་སྐྱེ་བ་ལེན་ནས་སྦྱིན་པ་བཏང་བའི་རྣམ་གཞག་དེ་འདྲའི་གི་ལོ་རྒྱུས་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་ཚོང་དཔོན་ལ་སྐྱེ་བ་ལེན་ནས་སྦྱིན་པ་བཏང་བ་དེ་འདྲའི་ཡོད། དེ་ཚོ་བཤད་དགོས་ཀྱི་ཡོད་རེད་ཟེར། བྱས་ཙང་འདིའི་སྐབས་སུ་རྒྱལ་སྲས་ཐམས་ཅད་གྲོལ་གྱིས། བུ་དང་བུ་མོ་བྲམ་ཟེ་གཡོག་ཏུ་སྦྱིན་པ་དང་ཟེར་ཏེ། འདི་ཡང་ད་དེར། ཐམས་ཅད་གྲོལ་གྱིས་རང་གི་བུ་དང་རང་གི་བུ་མོ། དེ་ནས་བྲམ་ཟེ་གཡོག་པོ་ལ་སྤྲད་བཞག་པ་རེད། འདི་ཡང་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་སྦྱིན་པ་རེད་མ་གཏོགས། བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་མ་རེད་ཟེར་བ་རེད། ད་འདིའི་སྐོར་ཅིག་ཤེས་དགོས་རེད་ཟེར་བ་རེད། སྔོན་མ་བྱང་ཆུབ་སེམས་དཔའ་ཐམས་ཅད་གྲོལ་ཟེར་ཏེ་བྱུང་བ་རེད། དེ་ཁོང་གི་ཡབ་དེ་ལ་ཐམས་ཅད་བཤེས་གཉེན་ཟེར་དགོས་རེད། ཨ་ནི་ཉི་མ་གཅིག་ཁོང་དེ་ནས་རྒྱལ་སྲས་ཐམས་ཅད་གྲོལ་ཕྱི་ལོགས་ལ་འཆམ་འཆམ་ཕེབས་འགྲོ་དུས་གང་ལ་ལུང་པ་ལ་མི་མང་སྐྱོ་བོ་ཞེ་པོ་ཅིག་ཡོད་པ་གཟིགས་འགྲོ་དུས། ཨ་ནི་ཐུགས་སྐྱིད་པོ་མ་བྱུང་ནས། ཨ་ནི་ག་སོ་རེད། ཕོ་བྲང་ནང་ལ་དེ་ནས་བཞུགས་བསྡད་པ་རེད། ཐུགས་མ་མཉེས་པའི་རྣམ་པ་ཅིག་བཞུགས་བསྡད་ཡོད། དེ་རྒྱལ་པོས་གསུངས་པ་ག་རེ་བྱས་སོང་གསུངས་དུས། ཨ་ནི་ད་ཕྱི་ལོགས་ལ་ཕྱིན་པ་ཡིན། མི་མང་དེ་ཚོ་སྐྱོ་བོ་ཞེ་པོ་འདུག་དེ་ང་རང་ཚོ་མཛོད་ནང་ཡོད་པའི་ཅ་ལག་ཚོ་སྤྲད་བཞག་ན་ཕན་ཐོགས་ཡོང་གི་རེད་བ་ཞུས་པ་རེད། ཨ་ནི་རྒྱལ་པོས་གསུངས་པ་རེད། ད་རང་འགྲིག་གི་རེད། ཁྱེད་རང་གང་འདོད་ན་སྤྲད་ན་འགྲིག་གི་རེད་གསུངས་ནས་སྤྲད་རྒྱུ་བྱས་པ་རེད། ཅ་ལག་དང་སྤྲད་བྱས་པ་རེད་བ། དེ་ནས་སྦྱིན་པ་རྒྱ་ཆེན་པོ་བཏང་གི་འདུག་སྐད་གྲགས་ཅིག་ཁྱབ་འགྲོ་དུས་གང་ལ། རྒྱལ་པོ་ཐམས་ཅད་གྲོལ་གྱི་ཡབ་རྒྱལ་པོ་ཐམས་ཅད་བཤེས་གཉེན་གྱི་ཁ་གཏད་དགྲ་གཞན་དག་ཅིག་ཡོད་རེད། དེ་དགྲ་དེ་གི་བསམ་བློ་ཅིག་འཁོར་རེད། ད་དགྲ་ཡིན་གྱི་རྒྱལ་པོ་དེ་གི་ད་ཡིན་ན་གཡོ་ཐབས་ཅིག་བྱེད་དགོས་འདུག་ནམ་རྒྱུན་ང་ཚོ་བར་དམག་ག་ཚོད་བརྒྱབ་པ་ཡིན་ན་ཡང་། ཁོ་ཐམས་ཅད་བཤེས་གཉེན་ཐོབ་ཐོབ་པ་བྱེད་དགོས་པ་རེད། ཁོ་ཐོབ་འགྲོ་བའི་རྐྱེན་རྩ་ཡོད་ན་མེད་ན་དེ་ཁོ་ལ་གླང་ཆེན་ཡག་པོ་ཅིག་ཡོད་རེད་ཟེར་གི་རེད། ད་གླང་ཆེན་ཡག་པོ་དེ་ཐོབ་པའི་ཐབས་ཤེས་ཡག་ཤོས་འདི་རེད་ཤག་བྱས་ཙང་ང་རང་ད་དེ་ནས་ རྒྱལ་སྲས་ཐམས་ཅད་གྲོལ་གྱིས་ཐམས་ཅད་སྤྲད་ཀྱི་ཡོད་པ་ཡིན་དུས་ངས་གླང་ཆེན་སྤྲད་རོགས་ལབ་ན་ཡང་ཁོས་མ་སྤྲད་ཡོང་སྲིད་ཀྱི་མ་རེད། གལ་སྲིད་གླང་ཆེན་ང་ལ་རག་ན། དེ་ནས་རྒྱལ་པོ་དེའི་ཁ་གཏད་ལས་སླ་པོ་བཅག་ཐུབ་ཀྱི་རེད་སྙམ་དུ་བསམ་ནས་ཨ་ནི་གླང་ཆེན་སློང་ག་ལ་ཕེབས་པ་རེད། དེ་ནས་རྒྱལ་སྲས་ཐམས་ཅད་གྲོལ་གྱི་མདུན་དུ་རྒྱལ་པོ་དེ་བཅར་ནས་ང་ལ་གླང་ཆེན་དེ་གནང་རོགས་བྱེད་ཟེར་དུས། དེ་ནས་ཐམས་ཅད་གྲོལ་ཏོག་ཙམ་བསམ་བློ་བཏང་རེད། ད་འདི་སྤྲད་ཁག་པོ་ཡོད་རེད་ད། སྤྲད་ཁག་པོ་ཡོད་རེད། འདི་ལུང་པ་དེ་གི་ནོར་ཡོད་ན་མེད་ན་དེ་རེད། སྤྲད་ཁག་པོ་ཡོད་རེད་དེ། ད་ཡིན་ན་ངས་སྤྲད་བཞག་གི་ཡིན། ཁྱོད་རང་ལམ་སང་གླང་ཆེན་ཁྱེར་ནས་འགྲོ་དགོས་རེད་མ་གཏོགས། ཨ་ནི་ཡབ་རྒྱལ་པོས་ཧ་གོ་སོང་ན་གླང་ཆེན་འཕྲོག་ཡ་ཉེན་ཁ་ཡོད་ད་ཟེར། དེ་གླང་ཆེན་སྤྲད་བཞག་པ་རེད། གླང་ཆེན་སྤྲད། ད་གླང་ཆེན་སྤྲད་ཚར་དུས་དེ་ནས་བློན་པོ་ཚང་མས་མཐོང་འགྲོ་དུས་སྒང་ལ། དེ་ནས་བློན་པོ་ཚང་མ་རྒྱལ་པོའི་སྐུ་མདུན་ཕྱིན་ནས་དེ་ནས་སྙན་སེང་ཞུ་དུས་དེ་ནས་ཁོང་ཚོ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་འགྲོ་དུས་སྒང་ལ་དེ་ནས་བློན་པོ་ཁ་ཤས་ཀྱིས་བསད་དགོས་རེད་ཟེར། ཁ་ཤས་གཏུབ་དགོས་རེད་ཟེར། སྐད་ཆ་སྣ་ཚོགས་བཤད་འགྲོ་དུས་སྒང་ལ་དེ་རྒྱལ་པོས་གསུངས་པ་རེད། ད་དེ་འདྲ་རང་བྱེད་དགོས་མ་རེད། ཐམས་ཅད་གྲོལ་གྱིས་སྤྱིར་བཏང་ལ་ལས་ཀ་ནོར་འཁྲུལ་ཅིག་བྱས་པ་རེད་དེ། རྒྱལ་ཁབ་ལ་གནོད་པའི་ལས་ཀ་བྱས་པ་རེད་དེ། ཡིན་ན་ཡང་ཁོས་ཀྱི་ཆོས་ཀྱི་ལས་ཀ་ཅིག་བྱས་པ་རེད། དེ་འདྲ་གི་བསད་གཏུབ་བྱེད་དགོས་ཀྱི་མ་རེད། ད་ཁོ་ལོ་12་ཙམ་ཡིན་གནས་དབྱུང་བཏང་ཤོག་ཟེར་ལབ་པ་རེད། དེ་ནས་རྒྱལ་པོས་གནས་དབྱུང་བཏང་བ་རེད། ད་ཐམས་ཅད་གྲོལ། གནས་དབྱུང་བཏང་དུས་ཐམས་ཅད་གྲོལ་ཁོ་རང་གི་ཆུང་མ། བུ་བུ་མོ་དང་བཅས་པ་མི་ཁོང་ཚོ་བཞི་ཡོད་ཁྲིད་ནས་དེ་ནས་རྒྱང་རིང་པོ་འགྲོ་སོང་བ་རེད། རྒྱང་རིང་པོ་སླེབས་ཤིང་ནགས་ཅིག་སླེབས་འགྲོ་དུས་སྒང་ལ། དེ་ནས་བྲམ་ཟེ་གཅིག་ལ་བྲམ་ཟེ་རྒན་འཁོགས་ཅིག་ལ་ཁོ་རང་གི་སྐྱེ་དམན་ལོ་གཞོན་གཞོན་ཅིག་ཡོད་ས་རེད། དེ་ནས་རྟག་པར་བརྙས་བཅོས་བྱེད་ཀྱི་ཡོད་ས་རེད། བརྙས་བཅོས་བྱེད། ཉི་མ་གཅིག་སྐྱེ་དམན་ལབ་དུས། ད་ཡིན་ན་ང་གཡོག་པོ་རྒྱུག་ཐུབ་ས་མ་རེད། ཁྱེད་རང་གཡོག་རྒྱུག་མཁན་གཅིག་ཁྲིད་ཤོག་མ་གཏོགས་རྩ་ནས་འགྲིག་ཐབས་མེད་ཟེར་བཀའ་བཀྱོན་བཏང་དུས། དེ་ནས་འུ་ཐུག་ནས་ཐམས་ཅད་གྲོལ་སྐུ་མདུན་དུ་སླེབས་པ་རེད་བྲམ་ཟེ། དེ་ནས་ད་སྐྱེ་དམན་འདི་རེད་ལབ་དུས་དཔེ་དཀའ་ལས་ཁག་པོ་ཞིག་གཡོག་རྒྱུག་མཁན་མེད། ཁྱེད་རང་གི་བུ་དང་བུ་མོ་གཉིས་སྤྲད་རོགས་ཟེར་དུས། ཨ་ནི་བུ་དང་བུ་མོ་གཉིས་སྤྲད་པ་རེད། ཨ་ནི་དེ་འདྲའི་ཅིག་ལ་དེ་ནས་ག་སོ་རེད། ད་ལྟ་དེ་ཁོ་རང་གི་སྐྱེ་དམན་དེ་ལེན་ག་ལ་ཡང་བྲམ་ཟེ་གཞན་དག་སླེབས་དུས་དེ་ལ་ཡང་སྤྲད་བཞག་པ་རེད། སྤྲད་བཞག་པ་རེད། ད་ཁོ་རང་གཅིག་པུ་ལྷག་སོང་བ་རེད། ད་བྲམ་ཟེ་རྒན་འཁོགས་དེ་བུ་དང་བུ་མོ་གཉིས་དེ་ཁྲིད་ནས་ཨ་ནི་ཁོ་རང་གི་སྐྱེ་དམན་རྩར་འགྲོ་དུས། སྐྱེ་དམན་གྱི་སྤུ་གུ་གཉིས་དེ་ཞེ་དྲག་གི་ལོ་ཆུང་ཆུང་ཡིན་པ་ཡིན་དུས་འདི་གི་ལོ་ཆུང་དྲགས་གཡོག་རྒྱུག་ཐུབ་ཀྱི་མ་རེད། ད་དེ་ལས་ཕར་བཙོངས་ནས་པེ་ཤ་ཁྱེར་ཤོག་ཟེར་ལབ་པ་རེད། དེ་ནས་བྲམ་ཟེ་བཙོང་ག་ལ་ཕྱིན་དུས་དེ་ཧ་མ་གོ་ནས་ཕར་ཕར་ཕར་སླེབས་དུས་སྔས་མ་ཡབ་རྒྱལ་པོའི་ཕོ་བྲང་དུ་སླེབས་སོང་བ་རེད། ཡབ་རྒྱལ་པོའི་ཕོ་བྲང་དུ་སླེབས་འགྲོ་དུས་སྒང་ལ་དེ་ནས་ཚང་མ་གིས་བྲམ་ཟེ་རྡུང་གྲོགས་བྱེད་དུས་སྒང་ལ་ཨ་ནི་སྲས་སྲས་མོ་གཉིས་ཀྱིས་དེ་རྩ་ནས་མ་རྡུང་། ག་རེ་ཟེར་ན་ད་ང་ཚོའི་བདག་པོ་དེ་ཡབ་ཐམས་ཅད་གྲོལ་མ་རེད། དེ་ནས་བདག་པོ་བྲམ་ཟེ་དེ་རེད། ཡབ་ཀྱིས་ཁོང་ལ་སྤྲད་ཚར་བ་རེད། དེ་ནས་སྤྲད་ཚུལ་ཁྱེད་ཚོ་རྡུང་ཆོག་གི་མ་རེད་ཟེར་ནས་དུས་དེ་ནས་མཚམས་བཅད་ནས་དེ་ནས་རྒྱལ་པོ་གིས་ཐ་མ་ཐ་མ་རིན་པ་མང་པོ་ཞེ་པོ་སྤྲད་ནས་སྲས་སྲས་མོ་གཉིས་ཉོ་དགོས་ཐུག་རེད། དེ་དེའི་མཇུག་ལ་དེ་ནས་ཐམས་ཅད་གྲོལ་ཡང་ག་ལེ་ག་ལེ་ཅིག་རྒྱལ་པོའི་ཕོ་བྲང་དུ་སླེབས་ཡོང་བ་རེད། ཨོ་ད་དེའི་སྐོར་རེད། བྱས་ཙང་ད་འདི་ཐམས་ཅད་གྲོལ་གྱིས་བུ་དང་བུ་མོ་བྲམ་ཟེ་གཡོག་ཏུ་སྦྱིན་པ་རེད་ཟེར་བ་རེད། ད་འདི་ཡང་ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་རེད། ད་དེ་ནང་ནས་ཤིན་ཏུ་གཏོང་བ་ཟེར་ནས་བཏང་པ་རེད་བ། དེ་ནས་དེའི་རྗེས་ལ་ཤི་བི་པའི་རྒྱལ་པོས་བྲམ་ཟེ་ལོང་བ་ལ་མིག་སྦྱིན་པ་ཟེར་འདི་ཁ་སང་ཅིག་ཕྱིན་སོང་། འདི་ནང་ལ་ཤི་བི་པའི་འདུག་ཁ་ཤས་ཤི་བི་སི་འདུག་ད་ག་རེ་ཡིན་ན་ཤི་བི་པའི། ཤི་བི་པའི་རྒྱལ་པོས་བྲམ་ཟེ་ལོང་བ་མིག་སྦྱིན་པ་དང་། འདི་ཡང་སྔོན་མ་སངས་རྒྱས་བཅོམ་ལྡན་འདས་སྔོན་བྱང་ཆུབ་སེམས་དཔའ་འཕགས་པ་ཡིན་པའི་སྐབས་ཀྱི་དེ་ནི་སྐྱེས་རབས་རེད་འདུག་པ་རེད། དེ་ནས་རྒྱལ་པོ་ཤི་བི་པའི་རྒྱལ་པོ་གི་སྐྱེ་བ་བཞེས་པའི་སྐབས་རེད། དེ་སྐྱེ་བ་བཞེས། དེ་ནས་ཁོང་སྦྱིན་པ་བཏང་ཡ་ལ་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། དེ་ནས་རང་གི་ལུས་བཏང་ན་ཡང་གཏོང་མི་ཐུབ་པའི་མེད་པའི་བསམ་བློ་ཤུགས་ཆེན་པོ་ཡོད་པའི་སྐབས་ཅིག་རེད། དེ་འདྲའི་ཅིག་ལ་དེ་ནས་བརྒྱ་བྱིན་གྱིས་བྲམ་ཟེ་ལོང་བ་ཅིག་ལ་སྤྲུལ་ནས། དེ་ནས་རྒྱལ་པོའི་སྐུ་མདུན་ལ་མིག་སློང་བར་ཕྱིན་པ་རེད། དེ་ནས་ང་ལོང་བ་ཡིན། ཁྱེད་ཀྱིས་མིག་གནང་རོགས་ཟེར་དུས། རྒྱལ་པོས་ལམ་སང་དགའ་ཞིང་སྤྲོ་བའི་ཐོག་ནས་མིག་གཉིས་སྤྲད་ཀྱི་ཡིན་ཟེར་ཁས་ལེན་བྱས་བཞག་པ་རེད། ད་བློན་པོ་ཚང་མ་གིས་དེ་ནས་ད་དེ་འདྲ་སྤྲད་ན་འགྲིག་གི་མ་རེད། རྒྱལ་ཁབ་སྐྱོང་ཐུབ་ཀྱི་མ་རེད། དེ་སྤྲད་ན་འགྲིག་གི་མ་རེད་ཟེར་ཏེ་མ་གསན་པར་བྱས་ནས་ཨ་ནི་མིག་གཉིས་དེ་བྲམ་ཟེ་ལོང་བ་ལ་སྤྲད་བཞག་པ་རེད། ད་དེའི་མཇུག་ལ་དེ་བརྒྱ་བྱིན་དངོས་སུ་ཡོང་ནས་རྒྱལ་པོ་ལ་ཁྱེད་འགྱོད་པ་མི་འདུག་ཨེ་ཟེར། འགྱོད་པ་མི་འདུག་གསུངས་རེད། འགྱོད་པ་མེད་པ་དེ་བདེན་པ་ཡིན་ན་ངའི་མིག་གཉིས་སླར་སོས་པར་གྱུར་ཅིག་བདེན་ཚིག་བརྗོད་དུས་སྔས་མ་ནང་བཞིན་མིག་ཆགས་སོང་བ་རེད། ཨོ་དེ་འདྲ་རེད། རྒྱལ་པོ་ཤི་བི་པའི་རྒྱལ་པོས་བྲམ་ཟེ་ལོང་ལ་མིག་སྦྱིན་པ་ཟེར་ཏེ། ཨ་ནི་རི་བོང་གིས་བྲམ་ཟེ་འཁྱམས་པ་ལ་ལུས་སྦྱིན་པ་ཟེར། འདི་ཡང་དེ་རེད། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་སྦྱིན་པ་རེད། ད་གོང་དུ་དཔེ་ཆའི་ནང་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་ཟེར་དུས་ན་ས་ཁོངས་ནང་ལ་རི་བོང་དེ་ཡོད་དེ་རེད། ཡང་འདི་ཡང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྔོན་བྱང་ཆུབ་སེམས་དཔའ་འཕགས་པ་ཡིན་པའི་སྐབས་ཀྱི་བྱང་ཆུབ་སེམས་དཔའི་མཛད་པ་གཅིག་རེད་འདུག་རི་བོང་ཅན་ལ་སྐྱེ་བ་བཞེས་པ་རེད། རི་བོང་གཅིག་ལ་སྐྱེ་བ་ཞེས་པའི་སྐབས་རེད་བ་དེ་རེད། དེ་ནས་རི་བོང་དུ་གྱུར་པའི་སྐབས་ལ་རི་བོང་དེ་ཡོན་ཏན་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། ཤིང་ནགས་དེ་ལ་ཡོད་མཁན་གྱི་དེ་ནི་སྲམ་དང་། སྤྱང་ཀུ་དང་སྤྲེའུ་ལ་སོགས་པ་ཐམས་ཅད་ཨ་ནི་དད་པ་ཞེ་པོ་ཅིག་སྐྱེས་ནས་རི་བོང་ལ་ཨ་ནི་ཁོང་སྐུ་མདུན་ལ་ཆོས་ཞུས་པ་རེད། རི་བོང་དེ་བློ་སྟོབས་ཆེན་པོ་ཡིན་དུས་དེ་ནི་སློང་མཁན་བྱུང་ན་སོ་སོའི་ལུས་ཀྱང་སྤྲད་ཐུབ་པའི་དེ་ནི་གདེང་ཡོད་མཁན་གྱི་རི་བོང་ཅིག་རེད་འདུག་པ་རེད། དེ་འདྲ་ཅིག་ལ་བརྒྱ་བྱིན་གྱིས་ཨ་ནི་བརྟག་དཔྱད་བྱེད་ཆེད་དུ་དེ་ནི་བྲམ་ཟེ་དབུལ་པོ་གྲོད་ཁོག་ལྟོགས་པ་ཤིང་ནགས་ལ་འཁྱམས་བསྡད་པ་ཅིག་ལ་སྤྲུལ་བ་རེད། སྤྲུལ་ནས་ཤིང་ནགས་ལ་འཁྱམས་འགྲོ་དུས་དེ་ནི་བྲམ་ཟེ་དབུལ་པོ་ཡིན་པ། རྒན་འཁོགས་ཡིན་པ། གྲོད་ཁོག་ལྟོགས་པ་ཡིན་པ། ཤིང་ནགས་ལ་འཁྱམས་བསྡད་པ་དེ་འདྲ་གཟིགས་འགྲོ་དུས་རི་བོང་དཔེ་མི་སྲིད་སྙིང་རྗེ་སོང་བ་རེད། ཨ་ནི་རི་བོང་ཁོ་རང་སྙིང་རྗེ་དུས་ཁོ་རང་རི་བོང་ཡིན་དུས་གཞན་བྲམ་ཟེ་ལ་ཟ་ཡ་སྤྲད་ཡ་གང་ཡང་ཡོད་མ་རེད། ཁོ་རང་གཟུགས་པོ་དེ་མ་གཏོགས། ཨ་ནི་བྲམ་ཟེ་གིས་དེ་ནི་གྲོད་ཁོག་མ་ལྟོགས་པར་ཁོས་ཟ་ཡའི་ཆེད་དུ་ཁོ་རང་དེ་ནི་མེའི་ནང་དུ་མཆོངས་བཞག་པ་རེད། མེའི་ནང་དུ་མཆོངས་ནས་ཨ་ནི་ལུས་དེ་བྲམ་ཟེ་ལ་བཏང་པ་རེད། བཏང་པ་རེད་དེ། དེ་ནི་ཕན་སེམས་དེ་ཤུགས་ཆེན་པོ་ཞེ་པོ་ཡོད་པའི་རྐྱེན་བྱས་ནས་གང་ལྟར་རི་བོང་མེའི་ནང་དུ་མཆོངས་ན་ཡང་མ་ཚིག་པ་རེད། དེ་བརྒྱ་བྱིན་ངོ་ཚ་ནས་ཨ་ནི་རི་བོང་ལྷ་ཡུལ་དུ་སྤྱན་དྲངས་པ་རེད། ད་དེ་ཡ་མཚན་དེ་ཚོ་གི་ལོ་རྒྱུས་བྱུང་བ་དེ་ཚོ་མ་འོངས་པ་ན་སེམས་ཅན་གཞན་ལ་གཞན་གྱིས་ཧ་གོ་བར་བྱེད་པའི་ཆེད་དུ་ཨ་ནི་བརྒྱ་བྱིན་གྱིས་ཟླ་བ་ལ་རི་བོང་གི་རི་མོ་དེ་བྲིས་པ་རེད་ཟེར་བ་རེད། ཨོ་དེ་སྐབས་ལ་རེད། རི་བོང་གིས་བྲམ་ཟེ་འཁྱམས་པ་ལུས་སྦྱིན་པ་ལ་སོགས་པ་སྐྱེས་རབས་ནས་ཇི་ལྟར་འབྱུང་བ་བཞིན་དུ་ཨ་ནི་སློབ་སྦྱོང་བྱས་ནས། ཨ་ནི་དེ་སློབ་སྦྱོང་བྱེད་དགོས་རེད་ཟེར་དགོས་རེད། ད་འདི་མང་པོ་ཞེ་པོ་རེད། ད་འདི་དེ་འདྲའི་སྦྱིན་པ་བཏང་བ་མང་པོ་འདུག་བ་དེ་རེད། ད་རྒྱལ་པོ་ཟླ་འོད་ཀྱིས་བྲམ་ཟེ་ལ་དབུ་སྦྱིན་པ་ཟེར་ཏེ་ཡང་དེ་རྒྱལ་པོ་ཟླ་འོད་ཟེར་ཏེ། རྒྱལ་པོ་ཟླ་འོད་ཀྱིས་བྲམ་ཟེ་ལ་དབུ་སྦྱིན་པ་ཟེར་དུས་གང་ལ། ཡང་སྔོན་མ་རྒྱལ་པོ་ཟླ་འོད་ཟེར་མཁན་ཅིག་བྱུང་བ་ཡིན་ས་རེད། འདི་ཡང་སངས་རྒྱས་བཅོམ་ལྡན་འདས་སྔོན་བྱང་ཆུབ་སེམས་དཔའ་འཕགས་པ་ཡིན་པའི་སྐབས་ཀྱི་སྐྱེ་བ་རེད། རེད། དེ་ནས་སྦྱིན་པ་བཏང་གི་ཡོད་རེད་ཟེར་ནས་སྐད་གྲགས་ཞེ་པོ་ཅིག་ཁྱབ་འགྲོ་དུས་སྐབས་ལ། དེའི་ལུང་པ་དེ་ན་དྲང་སྲོང་དྲག་པོའི་མིག་ཟེར་མཁན་ཅིག་ཡོད་ས་རེད། ཁོ་མ་དགའ་ནས་ཕྲག་དོག་སྐྱེས་པ་རེད། ད་ཁོས་ཁ་གཏད་བཅག་དགོས་འདུག་བསམ་དེ་བསམ་བློ་བཏང་པ་རེད། ད་ཁོ་ལ། དེ་ནས་ཁོ་གཉིས་འཆམ་གྱི་ཡོད་ས་མ་རེད། རྒྱལ་པོ་ཟླ་བའི་འོད་ཟེར་མཁན་དེ་དང་བྲམ་ཟེ་དྲག་པོའི་མིག་ཟེར་མཁན་གཉིས་དེ་འཆམ་གྱི་ཡོད་ས་མ་རེད། དེ་ནས་རྒྱལ་པོ་ཟླ་བའི་འོད་སྦྱིན་པ་བཏང་ཡ་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་འགྲོ་དུས་སྐབས་ལ། དྲང་སྲོང་གི་རྩ་ནས་བཟོད་ཀྱི་ཡོད་ས་མ་རེད། ཕྲག་དོག་བྱེད་དུས་བར་དགའ་གི་ཡོད་ས་མ་རེད། ད་དེ་དྲང་སྲོང་གིས་བསམ་བློ་བཏང་པ་རེད། ག་འདྲ་ཅིག་བྱས་ནས་ཁོའི་སྐད་གྲགས་དེ་མེད་པར་བཟོ་དགོས་འདུག་ཅེས་བསམ་བློ་མང་པོ་མང་པོ་བཏང་འགྲོ་དུས་སྐབས་ལ་མཐའ་མ་ཐག་གཅོད་བྱུང་བ་རེད། ད་ང་རང་རྒྱལ་པོའི་སྐུ་མདུན་ལ་མགོ་སློང་ག་ལ་འགྲོ་དགོས་བསམ། གལ་སྲིད་ཁོས་ང་ལ་མགོ་མ་སྤྲད་ན་ཁོ་སྦྱིན་པ་བཏང་ཡ་ལ་སྐད་གྲགས་ཞེ་པོ་ཆེན་པོ་ཡོད་རེད་ཟེར་སྐད་གྲགས་དེ་རང་ཤུགས་མེད་པར་ཆགས་འགྲོ་གི་རེད། ཨ་ནི། གལ་སྲིད་རླུང་རྟ་བརྒྱུད་ནས་མགོ་དེ་ང་ལ་སྤྲད་ན་ནི་ང་རང་གི་འདོད་པ་འདྲ་བོ་འགྲུབ་སོང་བ་རེད་བསམ་ནས་ཨ་ནི་རྒྱལ་པོའི་སྐུ་མདུན་ལ་དབུ་སློང་ག་ཕྱིན་པ་རེད། དབུ་སློང་ག་ལ་ཕྱིན་འགྲོ་དུས་སྐབས་ལ་དེ་ནས་དབུ་སློང་ག་ལ་འགྲོ་དུས་སྐབས་ལ་དེ་ནས་རྒྱལ་པོས་དབུ་སྤྲད་ཆོག་གསུངས་པ་རེད། བློན་པོ་ཚང་མ་གིས་ད་དབུ་སྤྲད་ན་འགྲིག་གི་མ་རེད་ཟེར་ནས་ཡ་སྙན་སེང་ག་ཚོད་ཞུས་ནས་མ་ཉན་པ་རེད། མཐའ་མ་དམ་པ་བློན་པོ་ཚང་མ་ཚོགས་འདུ་ཚོགས་ནས་ཨ་ནི། གསེར་དང་གསེར་ལ་སོགས་རིན་པོ་ཆེ་སྣ་ཚོགས་པའི་དབུ་བཟོས་ནས་རྒྱལ་པོའི་དབུ་ཡི་ཚབ་ཏུ་བྲམ་ཟེ་ལ་སྦྱིན་པ་རེད་དེ་བྲམ་ཟེ་ལེན་རོགས་མ་བྱས་པ་རེད། ད་དེ་འདྲའི་ཆགས་འགྲོ་དུས་སྐབས་ལ་ད་ནི་རྒྱལ་པོ་དབུ་བཏང་རྒྱུ་རང་ཐག་ཆོད་འདུག་བསམ་ནས་བློན་པོ་གཉིས་ཙམ་ཅིག་རྒྱལ་པོའི་དབུ་བྲམ་ཟེ་ལ་མ་སྤྲད་སྔོན་ནས་ཁོ་རང་ཚོའི་ལུས་དེ་ནས་སྲོག་བཅད་བཞག་པ་རེད། བཅད་བཅད། མཐའ་མ་དེ་ནས་རྒྱལ་པོས་ཙམ་པ་ཀའི་ཤིང་ལ་རྒྱལ་པོའི་དབུ་སྐྲ་ཕར་བཅིངས་ནས། དེ་ནས་དབུ་གཏུབ་བཅུག་ནས་དབུ་དེ་དྲང་སྲོང་ལ་སྦྱིན་བཞག་པ་རེད་ཟེར་བ། འོ་ད་འདི་རེད། རྒྱལ་པོ་ཟླ་འོད་ཀྱིས་བྲམ་ཟེ་ལ་དབུ་སྦྱིན་པ་ཟེར་ཏེ། ད་ཡང་རྒྱལ་པོ་གསེར་མདོག་ཟེར་གྱི་འདུག་རྒྱལ་པོ་གསེར་མདོག་གིས། རྒྱལ་པོ་གསེར་མདོག་ཞུ་མཁན་དེ་ཁོ་རང་གི་ལུས་སྟོད་སྨད་དུ་གཏུབ་ནས་དེ་ནས་གཞན་ལ་སྦྱིན་པ་ཟེར་མཁན་དེ་རེད། ད་འདི་ལ། དེ་སྐྱེས་རབས་དེ་ཚོ་ནང་འདི་རག་ཁག་པོ་བྱེད་ཀྱི་འདུག་དེ་ན། རྒྱལ་པོ་གསེར་མདོག་གི་ལུས་སྟོད་སྨད་དུ་གཏུབ་ནས་དེ་སྦྱིན་པ་ཟེར་མཁན་དེ་རག་ཁག་པོ་བྱེད། འདིའི་ཚབ་ལ་མཁན་རིན་པོ་ཆེས་དེ་གསུངས་འདུག་དཔལ་གྱི་སྡེ། རྒྱལ་པོ་དཔལ་གྱི་སྡེའི་ལོ་རྒྱུས་དེ་འདི་ལ་སྦྱར་ནས་གསུངས་བཞག་གི་འདུག་ཕལ་གཅིག་བྱས་ན་གཅིག་པ་ཡིན་གྱི་རེད། ད་ལྟ་དེ་མདོ་མཛངས་བླུན་དང་གཅིག་དེ་ནས་སྐྱེས་རབས་སོ་བཞི་པ་དང་གཉིས། དཔག་བསམ་འཁྲི་ཤིང་དེ་ཚོ་ནང་ནས་རག་མ་སོང་། ཡིན་ནའི་བཙལ་དགོས་ཀྱི་ཡོད་རེད། རྒྱལ་པོ་གསེར་མདོག་གི་ལུས་སྟོད་སྨད་དུ་གཏུབ་ནས་ཟེར་སྟོད་ནས་སྦྱིན་པ་ཟེར་ཏེ། གང་ལྟར་རྒྱལ་པོ་གསེར་མདོག་ཞུ་མཁན་ཅིག་ཁོ་རང་ལུས་སྟོད་སྨད་དུ་གཏུབ་ནས་གཞན་སློང་མཁན་ལ་སྦྱིན་པ་བཏང་བ་གཅིག་ཡོང་གི་ཡོད་ས་རེད། འདིའི་ཚབ་ལ་དཔལ་གྱི་སྡེ་གསུངས་བཞག་འདུག་གཅིག་བྱས་ན་རྒྱལ་པོ་གསེར་མདོག་ཟེར་མཁན་དང་དཔལ་གྱི་སྡེ་ཟེར་གཅིག་པ་ཡིན་ན་མི་ཤེས། གང་ལྟར་དེ་རེད་གསུངས་འདུག་ད་དཔལ་གྱི་སྡེ་ཟེར་དེ་ཞུས་བྱས་པ་ཡིན་ན་དེ་རེད། སྔས་མ་རྒྱལ་པོ་དཔལ་གྱི་སྡེ་ཟེར་བྱུང་བ་རེད། ཁོང་གི་ལུང་པའི་ནང་ལོགས་ལ་རིག་བྱེད་སློབ་ཁྲིད་བྱེད་མཁན་བྲམ་ཟེ་གཅིག་ཡོད་ས་རེད། ཨ་ནི་བྲམ་ཟེ་དེ་ཁོ་རང་སློབ་མ་ཚོ་ལ་རིག་བྱེད་བསླབ་ཀྱི་ཡོད་ས་རེད། ཨ་ནི་རིག་བྱེད་བསླབ་འགྲོ་དུས་ཁོ་ན་ཉི་མ་གཅིག་རིག་བྱེད་སློབ་སྦྱོང་ཆ་ཚང་བྱས་ཟེར་བའི་སློབ་མ་གཅིག་གིས་ཨ་ནི་རིག་བྱེད་སློབ་དཔོན་ལ་འབུལ་བ་ཕུལ་གྱི་ཡིན་ཟེར་སླེབས་ཡོང་བ་རེད། དེ་ནས་འབུལ་བ་ག་རེ་ཡོད་ཟེར་དུས་དེ་ནས་ཁོ་རང་ལ་ཡོད་པའི་ཅ་ལག་འདྲ་ཁ་ཤས་ཤིག་ཡོད་དེ་རེད་ད། བྲམ་ཟེ་ཟེར་དུས་འདི་ཙམ་གྱི་འབུལ་བ་རྩ་ནས་འགྲིག་ཐབས་ཡོད་མ་རེད། ད་ཁྱོད་ང་ལ་རིག་བྱེད་ཀྱི་སློབ་སྦྱོང་བྱས་པའི་ཡོན་འབུལ་འདོད་ངོ་མ་ཡོད་པས་ན་ང་ལ་རྒྱལ་པོའི་བཙུན་མོ་དེ་འཁྱེར་ཤོག་ཟེར་ལབ་པ་རེད། དེ་ནས་ཁོ་གིས་ད་འདི་ཡོང་ཐུབ་ཀྱི་མ་རེད། ཁོ་གཉིས་ཕར་ཚུར་སྐད་ཆ་བགྲོ་གླེང་མང་པོ་བྱས་པ་རེད་དེ། ད་བྲམ་ཟེ་ལ་ཁྱོད་རང་འགྲོ་ན་འགྲོ་བ་རེད་ཟེར། སློང་ག་མ་འགྲོ་ན་ངས་ཁྱོད་ལ་དམོད་བོར་གྱི་ཡིན་ཟེར་དུས་དེ་ནས་ཁོ་སྐྲག་སོང་ནས། དེ་དུང་བྲམ་ཟེས་ལབ་རེད། རྒྱལ་པོས་སྤྲད་ཀྱི་རེད། རྒྱལ་པོས་ག་རེ་བསྐུར་ན་སྤྲད་ཟེར་ཁོ་རང་ཁས་ལེན་བྱས་ཚར་རེད། བཙུན་མོ་སྤྲད་རོགས་ལབ་ན་མ་སྤྲད་ག་རེ་ཡོད། ཁོ་རང་ཁས་ལེན་ནས་སྤྲད་ཀྱི་རེད་ཟེར་ལབ་རེད། དེ་ནས་དེ་ཐ་མ་དེ་ནས་དེ་སློབ་མ་དེ་རྒྱལ་པོའི་སྐུ་མདུན་ལ་ཕྱིན་ནས་བྲམ་ཟེའི་ཆེད་དུ་ཁྱེད་ཀྱི་བཙུན་མོ་དེ་སྤྲད་རོགས་ཟེར་ཏེ་རྒྱལ་པོས་སྤྲད་བཞག་པ་རེད། སྤྲད། དེ་ནས་སྤྲད་ནས་དེ་ནས་ད་འདི་སྤྲད་ཚར་དུས་དེ་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆེན་པོ་ཆགས་སོང་བ་རེད། སྦྱིན་པ་བཏང་ཡ་ལ། ཨ་ནི་བརྒྱ་བྱིན་གྱིས་འདི་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་སེམས་ལ་ངོ་མ་སྦྱིན་པ་བཏང་ཡ་གི་བསམ་བློ་འགྱུར་བ་མེད་པའི་བརྟན་པོ་ཅིག་ཡོད་མེད་བརྟག་དཔྱད་བྱེད་ཆེད་དུ་ཨ་ནི་བརྒྱ་བྱིན་གྱིས་སྤྲུལ་པ་ཅིག་བཏོན་པ་རེད། དེ་ནས་བྲམ་ཟེ་ལུས་ཕྱེད་ཀ་མེད་མཁན། ཁྲག་བབས་བསྡད་མཁན་ཅིག་ཏུ་སྤྲུལ་ནས་ཨ་ནི་རྒྱལ་པོའི་ཕོ་བྲང་སྒོ་འགྲམ་དུ་སླེབས་ཡོང་བ་རེད། ད་འདི་མི་བཞི་ཙམ་ཁྱེར་བཅུག་བྲམ་ཟེ་རྒྱལ་པོ་བརྒྱ་བྱིན་འདི་སྤྲུལ་པ་རེད། གང་ཟེར། དེ་ནས་དང་པོ་མི་བཞི་སྤྲུལ། དེ་ནས་མི་གཅིག་དེ་མི་བཞི་གི་ཁྱེར་ཡས་ཀྱི་མི་དེ་དེ་ནས་ལུས་ཕྱེད་ཀ་མེད་བསྡད་མཁན་ཅིག་ཁྲག་ཞེ་པོ་ཅིག་བབས་བསྡད་མཁན་ཅིག་ཏུ་སྤྲུལ་ནས་དེ་ནས་དེ་ཚོ་ཁྱེར་ནས་ཕོ་བྲང་སྒོ་འགྲམ་དུ་སླེབས་ཡོང་བ་རེད། དེ་ཕོ་བྲང་སྒོ་འགྲམ་དུ་སླེབས་ཡོང་དུས་ཁོང་དེ་ནས་ད་རྒྱལ་པོ་ལ་སྙན་སེང་ཞུས་པ་རེད། དེ་སླེབས་ནས་ངའི་གི་ལུས་ཕྱེད་ཀ་དེ་ནས་སྟག་གིས་ཟས་སོང་། དེ་ནས་ནམ་མཁའི་གི་ལྷ་གིས་ལབ་སོང་། ཨ་ནི་ཁྱོད་རང་ལ་ལུས་ཕྱེད་སྤྲད་མཁན་ཅིག་བྱུང་པ་ཡིན་ན་ཁྱོད་མ་ཤི་ཚེ་རིང་དུ་གནས་ཀྱི་རེད་ཟེར་ནས་ལབ་སོང་། ད་དེ་ནས་ག་ས་ག་ཅིག་ལུས་ཕྱེད་ཀ་ཅིག་སློང་ག་ལ་ཕྱིན་པ་དང་རྩ་ནས་སྤྲད་མཁན་བྱས་མ་སོང་། ད་སྐྱབས་འཇུག་ཞུ་ཚེ་རྒྱལ་པོ་ཁྱོད་རང་མ་གཏོགས་མི་འདུག་སྤྲད་རོགས་བྱེད་ཟེར་ཞུས་པ་རེད། དེ་ནས་ཞུས་དུས་རྒྱལ་པོས་སྤྲད་ཀྱི་ཞལ་བཞེས་གནང་བ་རེད། བློན་པོ་དེ་ཚོ་ག་ཚོད་བཀག་ན་ཡང་དེ་ནས་མཐའ་མ་རྒྱལ་པོས་མ་གསན་པར་ཨ་ནི་སོག་ལེ་གི་གཟུགས་པོ་ཕྱེད་ཀ་བཅད་ནས་ལུས་ཕྱེད་དེ་བྲམ་ཟེ་ལ་གནང་བ་རེད། དེ་གནང་འགྲོ་དུས་ཁར་བྲམ་ཟེ་ཧ་ལས་ནས་རྒྱལ་པོ་ལ་བསྔགས་བརྗོད་བྱས། དེ་ནས་བསྔགས་བརྗོད་བྱས། བརྒྱ་བྱིན་དངོས་སུ་སླེབས་ཡོང་ནས་ལྷ་ཡི་བདུད་རྩི་བཏུང་ནས་རྒྱལ་པོའི་ལུས་དེ་སྔར་བཞིན་དུ་ཡང་གསོས་བཅུག་པ་རེད། དེ་དུས་སྐབས་ལ་སྔར་གྱི་རིག་བྱེད་སློབ་མཁན་དྲང་སྲོང་དེ་ཡོང་ནས་བཙུན་པོ་དེའང་རྒྱལ་པོ་ལ་ཕུལ་བཞག་པ་རེད་ཟེར་བ་རེད། འོ་འདིའི་སྐོར་རེད། བྱས་ཙང་རྒྱལ་པོ་གསེར་མདོག་གི་ལུས་སྟོད་སྨད་དུ་གཏུབས་ནས་སྦྱིན་པ་ལ་སོགས་པ་མདོ་རྣམས་ལ་བྱུང་བ་བཞིན། བྱུང་བའི་དོན་རྣམས་རང་གིས་བསམ་ཞིང་ཟེར་ན་ད། དེ་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་ཟེར་ན་བཏང་ན་འདི་འདྲ་ཅིག་བཏང་དགོས་འདུག་ཟེར་བའི་དོན་དག་དེ་ནས་རང་གིས་ཧ་གོ་བ་བྱས། གཞན་ལ་ཡང་བསྟན་པར་བྱ་ཟེར་ན་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་ཟེར་ན་འདི་འདྲ་ཅིག་བཏང་གི་ཡོད་ས་རེད་ཟེར་ན་གཞན་སློབ་མ་དེ་ཚོ་ལ་བསྟན་པར་བྱའོ་ཟེར། ལགས་སོ།